ཞེས་གསོལ་ཏོ། སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་བཟུང་བའི་ཉམས་ལེན་དུ་འདུས་པ་སྟེ། དེ་གཞུང་གིས་ཇི་ལྟར་བྱས་པའི་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྟེ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་བསམ། སྡོམ་པ་གནས་མཐོང་གི་ཚུལ་གསུམ་སྟེ། གང་ཟག་གི་སྡོམ་གསུམ་ཉམས་སུ་ལེན་པའི་ཚུལ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་མཐོང་གི་ཚུལ་དཔྱད་པ་ལ་རྩ་བའི་ས་བཅད་གཉིས་ཏེ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ། གཏོང་བའི་ཚེ་རིམ་དང་ཅིག་ཅར་གང་དུ་གཏོང་དཔྱད་པ་གཉིས་ཡོད་པའི་ནང་ནས། གཉིས་པ། གཏོང་བའི་ཚེ་རིམ་དང་ཅིག་ཅར་གང་དུ་གཏོང་དཔྱད་པ་ལ་རྩ་བའི་ས་བཅད་གཉིས་ཏེ། སྡོམ་པ་གསུམ་རིམ་ཅན་དུ་བླངས་པའི་ཚེ་དགེ་སློང་རྡོ་རྗེ་འཛིན་པ་ལྟ་བུའི་གཏོང་ཚུལ། དབང་བསྐུར་གྱི་ཆོ་ག་ཁོ་ན་ལས་སྡོམ་པ་གསུམ་ཆར་གཏོང་བའི་ཚུལ་བཤད་པ་དང་། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ། དབང་བསྐུར་གྱི་ཆོ་ག་ཁོ་ན་ལས་སྡོམ་པ་གསུམ་ཆར་ཐོབ་པའི་གཏོང་ཚུལ་བཤད་པ་ལ་བཤད་པ་ནི། ད་གཉིས་པ་ནི་ད་ལྟའི་ས་བཅད་གཉིས་པ་དེ་རེད། སྡོམ་པ་འོག་མ་གཉིས་ལེན་པའི་ཆོ་ག་སྔོན་དུ་མ་སོང་བར། དབང་བསྐུར་གྱི་ཆོ་ག་གཅིག་པུ་ལས་སྡོམ་པ་གསུམ་ཆར་ཐོབ་པ་ལ་ནི་སྔགས་ཀྱི་རྩ་ལྟུང་བྱུང་བས་ཏེ་སྡོམ་པ་གསུམ་ཆར་གཏོང་སྟེ་ཟེར་ཏེ། དེ་ནས་སོར་སྡོམ་དང་བྱང་སྡོམ་མ་ལེན་པར་བྱས་ནས་ཁ་ཐུག་དབང་གི་དབང་ཞུས་པ་ཡིན་ན། དེ་འདྲའི་དབང་གི་ཆོ་ག་ལ་བརྟེན་ནས་ཨ་ནི་སྡོམ་པ་གསུམ་ཐོབ་ཀྱི་རེད་ཟེར་བ་རེད། དེ་འདྲའི་སྡོམ་པ་གསུམ་ཐོབ་མཁན་གྱི་གང་ཟག་དེ་ལ་སྔགས་ཀྱི་རྩ་ལྟུང་བྱུང་བ་ཡིན་ན། རང་རྒྱུད་ལུས་པའི་སྡོམ་པ་གསུམ་ཆར་གཏོང་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་ཡས་རེད། གཙོ་ཆེ་ཡོད་དེ། ཨ་ནི་སྡོམ་པ་འོག་མ་སོ་ཐར་དང་སྡོམ་པ་འོག་མ་བྱང་སྡོམ་གཉིས་ལེན་པའི་ཆོ་ག་སྔོན་དུ་མ་སོང་། ཨ་ནི་བྱང་སྡོམ་ཡང་མ་ཞུས། སྔགས་སྡོམ་ཡང་མ་ཞུས་བྱས། ཆོ་གའི་སྒོ་ནས་ཡིན་ན་ཡང་དབང་བསྐུར་གྱི་ཆོ་ག་གཅིག་པུ་ལས་སམ། དབང་བསྐུར་གྱི་ཆོ་ག་གཅིག་པུ་ལ་བརྟེན་ནས་ཨ་ནི་དབང་ཞུ་མཁན་གང་ཟག་དེའི་རྒྱུད་ལ་སྡོམ་པ་གསུམ་ཆར་ཐོབ་པ་ལ་ནི། དེ་ནས་སྡོམ་པ་གསུམ་གཏོང་ན་གཏོང་སྟངས་ག་འདྲ་རེད་ཟེར་དུས། དེ་འདྲའི་གང་ཟག་ལ་སྔགས་ཀྱི་རྩ་ལྟུང་བྱུང་བའི་ཚེ། དཔེར་ན་བདེ་གཤེགས་བཀའ་ཐིག་ལྟ་བུ་རྩ་ལྟུང་བྱུང་བའི་ཚེ། ཨ་ནི་རང་རྒྱུད་ལུས་པའི་སྡོམ་པ་གསུམ་ཆར་གཏོང་གི་རེད་ཟེར་བ་རེད། དེ་ལྟ་བུའི་སྡོམ་པ་གསུམ་ཀ་ཡང་ཟེར་ན་དབང་བསྐུར་གྱི་ཆོ་ག་གཅིག་པུ་ལ་བརྟེན་ནས་ཐོབ་པའི་དེ་ལྟ་བུའི་སྡོམ་པ་གསུམ་ཀ་ཡང་། སྔགས་ཀྱི་སྡོམ་པ་གཅིག་པུ་ལ་ལྡོག་པའི་སྒོ་ནས་གསུམ་དུ་ཕྱེ་བ་ཙམ་རེད་ཟེར་བ་རེད། སྔགས་ཀྱི་སྡོམ་པ་གཅིག་པུ་ལ་ལྡོག་པའི་སྒོ་ནས་སོ་ཐར་བྱང་སེམས་སྔགས་སྡོམ་གསུམ་དུ་ཕྱེ་བ་ཙམ་ཡིན་པའི་ཕྱིར་དང་རྒྱུ་མཚན་གཅིག་ཨ་ནི། དེ་ལྟར་དབང་བསྐུར་གྱི་ཆོ་ག་གཅིག་པུ་ལ་བརྟེན་ནས་ལེན་པའི་ཚེ། དེ་ལྟ་བུའི་སྡོམ་པ་གསུམ་ལེན་པའི་ཆོ་ག་ཡང་དབང་བསྐུར་གྱི་ཆོ་ག་ཁོ་ན་ལས་ཐོབ་དགོས་པ་ཡིན་གྱི། ཆོ་ག་གཞན་ནི་སོ་ཐར་གྱི་ཆོ་ག་ལེན་པའི་ཆོ་ག་བྱང་སེམས་ལེན་པའི་ཆོ་ག་ལས་མ་ཐོབ་པ་རེད་ཟེར་བ་རེད། ད་འདི་གཏོང་ཚུལ་གཉིས་པ་དེ་བཤད་པ་རེད། ད་ཡིན་ན་ཡང་དམིགས་བསལ་ཏོག་ཙམ་ཡོད་རེད། འོན་ཀྱང་སྨོན་སེམས་མ་བཏང་ན་རྩ་ལྟུང་བྱུང་བས་སྡོམ་པའི་ལྡོག་པ་བཏང་ཡང་། ཀུན་རྫོབ་བྱང་ཆུབ་སེམས་ཀྱི་ལྡོག་པ་མི་བཏང་བ་ནི་ཡོད་དོ་སྟེ། འདི་སྡོམ་ལ་འགྲིག་གི་རེད། སྡོམ་ཞེ་ན། སྨོན་སེམས་མ་བཏང་ན་རྩ་ལྟུང་བྱུང་བས་སྡོམ་པའི་ལྡོག་པ་བཏང་ཡང་། ཀུན་རྫོབ་བྱང་ཆུབ་སེམས་མི་བཏང་བ་ནི་ཡོད་དོ་སྟེ། སྨོན་པ་བྱང་ཆུབ་སེམས་མ་བཏང་། ཡིན་ན་ཡང་དཀོན་མཆོག་གསུམ་གྱི་དཀོར་བརྐུས་པ་ལྟ་བུའི་སོ་ཐར་གྱི་སྡོམ་པ་གཏོང་ན། གཏོང་བ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་མ་གཏོང་བ་དེ་འདྲ་ཡོད་རེད་ཟེར་བའི་དོན་དག་རེད། ཇི་ལྟར་སྡོམ་ནས་འོན་ཀྱང་སྨོན་སེམས་མ་བཏང་ན་རྩ་ལྟུང་བྱུང་བས་སྡོམ་པའི་ལྡོག་པ་བཏང་ཡང་། ཀུན་རྫོབ་བྱང་ཆུབ་སེམས་ཀྱི་ལྡོག་པ་མི་བཏང་བ་ནི་ཡོད་དོ་སྟེ། དེ་ནས་དེ། སྨོན་སེམས་མ་བཏང་ན། དཀོན་མཆོག་གསུམ་གྱི་དཀོར་བརྐུས་པ་ལ་ད་རིན་ཐང་ཚང་བའི་དཀོན་མཆོག་གསུམ་གྱི་ནོར་བརྐུས་པ་ལ་སོགས་པའི་སྒོ་ནས་ཨ་ནི་སོ་ཐར་གྱི་སྡོམ་པ་གཏོང་བ་ཡིན་ན་ཡང་། དེ་ནས་ཀུན་རྫོབ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་མ་བཏང་བ་ཡོད་རེད་ཟེར་བ་རེད། གཅིག་རེད། རིགས་པ་འདི་ལ་བརྟེན་ནས་སོ་ཐར་ལེན་པའི་ཆོ་ག་སྔོན་དུ་མ་སོང་བར་བྱང་སེམས་ཀྱི་སྡོམ་པ་གཉིས་ལྡན་ཡང་བྱང་སེམས་ཀྱི་སྡོམ་པ་གཏོང་བའི་ཚེ་གཉིས་ལྡན་གཏོང་བ་ཤེས་པར་བྱ་སྟེ་བར་དུ་སྡོམ་ནས་འགྲིག་རེད། ཨ་ནི་རིགས་པ་ད་འདི་སྡོམ་དུས་རིགས་པ་འདི་ལ་བརྟེན་ནས་སོ་ཐར་ལེན་པའི་ཆོ་ག་སྔོན་དུ་མ་སོང་བར་བྱང་སེམས་ཀྱི་སྡོམ་པ་ཐོབ་པའི་གཉིས་ལྡན་ཡང་བྱང་སེམས་ཀྱི་སྡོམ་པ་གཏོང་བའི་ཚེ་གཉིས་ལྡན་གཏོང་བར་ཤེས་པར་བྱ་ཞིང་སྟེ། ཨ་ནི་སྡོམ་ནས། དགེ་སློང་ལ་སོགས་པའི་སོ་སོ་ཐར་པའི་སྡོམ་པ་མ་བླངས། ཡིན་ན་ཡང་རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ལྟ་བུའི་ཆོ་གའི་སྒོ་ནས་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་བླངས། དེ་དུས་དེ་འདྲའི་བྱང་སེམས་དེ་སོ་ཐར་དང་ཡང་ལྡན་པ་ཡིན་ཙང་ཨ་ནི་སྡོམ་པ་གཉིས་ལྡན་ཡིན་ན་ཡང་མི་བསད་པ་ལྟ་བུའི་སྲོག་གཅོད་ཀྱི་ཕམ་པ་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའི་བྱང་སྡོམ་གཏོང་བའི་སྐབས་སུ་སྔགས་ཀྱི་སྡོམ་པ་ཡང་གཏོང་འགྲོ་གི་རེད་ཞེས་པ་རེད། དེའི་དོན་དག་དེ་དེ་རེད། ད་དེ་ནི་བྱང་སེམས་ཀྱི་སྡོམ་པ་ཆོ་གའི་སྒོ་ནས་མ་བླངས་པར་སོ་ཐར་རིགས་བརྒྱད་པོ་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་བླངས་པའི་གཉིས་ལྡན་ལ་ཡང་སོ་ཐར་གཏོང་བའི་ཚེ། སྡོམ་པ་གཉིས་ཆར་བཏང་བ་ཤེས་པར་བྱ་བ་སྟེ། འདི་བར་དུ་སྡོམ་ནས། ཡང་བྱང་སེམས་ཀྱི་སྡོམ་པ་ཆོ་གའི་སྒོ་ནས་མ་བླངས་པར། སོ་ཐར་རིགས་བརྒྱད་པོ་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་བླངས་པའི་གཉིས་ལྡན་ཡང་། གཉིས་ལྡན་ལ་ཡང་སོ་ཐར་གཏོང་བའི་ཚེ་སྡོམ་པ་གཉིས་ཆར་བཏང་བར་ཏེ། ཟེར་བའི་སྡོམ་ནས་འདི་བར་སྡོམ་ནས་ཏེ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མ་མྱོང་བ་གཅིག་གིས། ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་བསྐུལ་ནས་སོ་ཐར་བླངས་པའི་སྐབས་སུ། སོ་ཐར་དེ་བྱང་སྡོམ་དང་ལྡན་པའི་གཉིས་ལྡན་ཡིན་ན་ཡང་ཟེར་བ་རེད། ཨ་ནི་ཤི་འཕོས་པ་ལྟ་བུ་འཆི་འཕོས་པའི་ཤི་བ་ལྟ་བུ་འཆི་འཕོས་པའི་སྐབས་སུ་སོ་ཐར་གྱི་སྡོམ་པ་གཏོང་འགྲོ་གི་རེད། གཏོང་དུས་ཨ་ནི་སྡོམ་པ་གཉིས་ཀ་གཏོང་འགྲོ་གི་ཡོད་རེད། དེའི་ཚུལ་ལ་རང་གིས་ཤེས་པར་བྱའོ་ཟེར་བ་རེད། དེ་ནང་བཞིན་འགྲོ་ཡ་རེད་ད་ལྟ་དེ། དེའི་ཚེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་ནི་མི་གཏོང་སྟེ། གཞུང་ལས་དེའི་ཚེ་ཟེར་ན། ཐེག་ཆེན་སོ་ཐར་དང་ལྡན་པའི་དགེ་སློང་ཤི་འཕོས་པ་དེ་དེའི་ཚེ། དེ་ནས་དགེ་སློང་གི་སྡོམ་པའི་ལྡོག་པ་གཏོང་བ་ཡིན་ན་ཡང་། དེའི་ཀུན་སློང་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གཏོང་གི་མ་རེད་ཟེར་བ་རེད། ད་དེའི་ཚེ་ཟེར་ཐེག་ཆེན་སོ་ཐར་དང་ལྡན་པའི་དགེ་སློང་ཤི་འཕོས་པ་དུས་དེའི་ཚེ། དགེ་སློང་གི་སྡོམ་པའི་ལྡོག་པ་གཏོང་ན་ཡང་། དེ་ནི་དེའི་ཀུན་སློང་ཐེག་པ་ཆེན་པོའི་ཀུན་རྫོབ་བྱང་ཆུབ་སེམས་ཀྱི་ལྡོག་པ་དེ་གཏོང་གི་མ་རེད་ཟེར་བ། ཨ་ནི་མུ་མཐུད་ནས་སེམས་བསྐྱེད་དེའི་ཕན་ཡོན་དང་འབྲས་བུ་དེ་ཚོ་མུ་མཐུད་ནས་ཡོང་བསྡད་ཀྱི་རེད་ཟེར་བ། དེ་ཡང་གཞུང་ལས་ཟེར་ཏེ་སྡོམ་གསུམ་རེད། སྡོམ་གསུམ་ལས་ཐེག་ཆེན་སོ་ཐར་ཡིན་ན་ཡང་ཟེར་ན་ད་ཐེག་པ་ཆེན་པོའི་སོ་ཐར་རིགས་བརྒྱད་པོ་གང་རུང་ཡིན་ན་ཡང་། དཔེར་ན་ཡིན་ན་ཡང་། ཡིན་ན་ཡང་། དེ་ལྟ་བུའི་དེ་ནི་ཐེག་ཆེན་སོ་ཐར་གྱི་ནང་གསེས་དཔེར་ན་དགེ་སློང་གི་སྡོམ་པ་ལྟ་བུ་ལ་སོགས་པ་ཡི་སྡོམ་པ་ཡི་རིགས་བརྒྱད་པོ་ཡི་ལྡོག་པ་དེ་ཁོ་རང་ཤི་བའི་སྐབས་སུ་གཏོང་འགྲོ་གི་རེད་ཟེར་བ་རེད། ད་ཐེག་ཆེན་སོ་ཐར་ཐེག་ཆེན་སོ་སོ་ཐར་པའི་སྡོམ་པ་ཡིན་ན་ཡང་། གཏོང་ཚུལ་བཤད་དུས་ག་འདྲ་ཞིག་རེད་ཟེར་ན་དགེ་སློང་གི་སྡོམ་པ། དེ་ནས་དགེ་ཚུལ་གྱི་སྡོམ་པ་ལ་སོགས་པ་མདོར་ན་རིགས་བརྒྱད་ཡོད་རེད་བ། ཨ་ནི་དགེ་སློང་གི་སྡོམ་པ་ལ་སོགས་པའི་སྡོམ་པ་རིགས་བརྒྱད་པོ་དེས་དེ་རྣམས་ཀྱི་ལྡོག་པའམ་ངོ་བོ་ཟེར་ན་འདི་ལྡོག་པ་ཟེར་ཏེ་དགེ་སློང་གི་སྡོམ་པ་ཁོ་རང་ཞེས་པའི་དོན་དག་རེད། དགེ་ཚུལ་གྱི་སྡོམ་པ་ཁོ་རང་ཞེས་པའི་དོན་དག་རེད། དེ་ངོ་བོ། ཤི་བའི་སྐབས་སུ་གཏོང་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་ཁོ་ལ་དེ་ནས་གཏོང་གི་རེད་ག་རེ་ཟེར་ན། གཏོང་བའི་རྒྱུ། ཇི་སྲིད་འཚོའི་བར་དུ་ཁས་བླངས་པ་དེ་དུས་ཚོད་རྫོགས་སོང་བ་རེད། ཡང་ན་གཏོང་བའི་རྒྱུ་ཉིན་ཞག་གཅིག་གི་མཐའ་ཅན་རིང་ལ་ཁས་བླངས་པ་དེ་དུས་ཚོད་རྫོགས་སོང་བ་རེད། གཏོང་འགྲོ་གི་རེད་ཟེར་བ་རེད། ད་ཡིན་ནའི་ཁོ་སྔས་མ་སྡོམ་པ་ཞུ་དུས་ཐེག་པ་ཆེན་པོ་སེམས་བསྐྱེད་ཀུན་ནས་བསླངས་པའི་དགེ་སློང་གི་སྡོམ་པ་ཞུས་པ་ཡིན་དུས། དགེ་སློང་གི་སྡོམ་པ་ཁོ་རང་གཏོང་གི་རེད་དེ། ཀུན་སློང་སེམས་བསྐྱེད་དེ་གཏོང་གི་མ་རེད་ཟེར་བ་རེད། བྱས་ཙང་བྱང་ཆུབ་སེམས་ཀྱི་ལྡོག་པ་ཡང་ཟེར་ད། དེ་ལྟ་བུའི་དགེ་སློང་གི་སྡོམ་པ་དང་པོར་ཞུས་པའི་སྐབས་སུ་རྒྱུད་བསྐུལ་མཁན་ཀུན་སློང་བྱང་ཆུབ་སེམས་ཀྱི་ལྡོག་པ་དེ། ལྡོག་པ་དེ་ཀུན་སློང་བྱང་ཆུབ་སེམས་ཁོ་རང་ཨ་ནི་གཏོང་གི་མ་རེད་ཟེར། ཤི་དུས་གང་གཏོང་གི་ཡོད་མ་རེད་ལ། ཨ་ནི་ཀུན་སློང་དེ་ཡི་འབྲས་བུ་ཡང་ཤི་ནས་ཤི་ཕན་ཆད་ལ་འབྱུང་གི་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་ལྟ་འདི་ནི་དེའི་ཚེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་ལྡོག་པ་ནི་མི་གཏོང་སྟེ་ཟེར་དོན་དག་འདི་རེད། ད་འདི་དང་པོ་དཔེར་ན་ཐེག་ཆེན་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ནས། དེ་ནས་དགེ་སློང་གི་སྡོམ་པ་ཞུ་དུས། ཤི་དུས་གང་ལ་དགེ་སློང་གི་སྡོམ་པ་ཁོ་རང་གཏོང་གི་རེད་དེ། རྒྱུད་སྐུལ་བྱེད་མཁན་བྱང་ཆུབ་སེམས་ཀྱི་སྡོམ་བྱང་ཆུབ་སེམས་དེ་གཏོང་གི་མ་རེད། དེའི་འབྲས་བུ་ཤི་ཕན་ཆད་ཡོང་གི་རེད་ཟེར་གི་དོན་དག་རེད། འོ་དེ་འདྲ་བཤད་ཅེས་གསུངས་སོ། དོན་དེ་མ་རྟོགས་པར་ད་ལྟ་དེ་འདི་ཧ་མ་གོ་བར། ཐེག་ཆེན་སེམས་བསྐྱེད་ཀྱི་རྒྱུད་བསྐུལ་ནས་ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་བསྐུལ་ནས་དགེ་སློང་གི་སྡོམ་པ་ལེན་དུས་སྐབས་ལ། ལེན་ནས་ཤི་དུས་དེ་ནས་དགེ་སློང་གི་སྡོམ་པ་ཁོ་རང་གཏོང་བ་རེད་དེ། རྒྱུད་སྐུལ་བྱེད་མཁན་སེམས་བསྐྱེད་དེ་གཏོང་གི་མེད་པའི་དོན་དག་དེ་ཧ་མ་གོ་བར། ཨ་ནི། གཞུང་འདིའི་དོན་ལ། གཞུང་འདི་དེ་རེད། ཐེག་ཆེན་སོ་ཐར་ཡིན་ན་ནི། དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་། ཞེས་སོགས་གཞུང་འདིའི་དོན། དེ་ནི་སྐྱོག་བཤད་རྒྱག་འདུག་ཟེར་བ་རེད། ག་རེ་རྒྱག་འདུག་ཟེར་ན། ཨ་ནི་ཐེག་ཆེན་སོ་ཐར་དང་ལྡན་པའི་དགེ་སློང་ཤི་འཕོས་པའི་ཚེ། དགེ་སློང་གི་སྡོམ་པའི་ལྡོག་པ་བཏང་ནས། དགེ་སློང་གི་སྡོམ་པའི་ངོ་བོ་མི་གཏོང་ཟེར་ནས་ལབ་ཀྱི་འདུག་དེ་མ་བྱུང་བ་རེད་ཟེར་བ་རེད། དེ་ལྡོག་པ་ཤི་བའི་ཚེ་ན་གཏོང་ཟེར་ཏེ་དགེ་སློང་གི་སྡོམ་པ་ཁོ་རང་ཞེས་པའི་དོན་དག་རེད། བྱས་ཙང་ཁ་ཤས་འདིར་ལབ་ཀྱི་འདུག་ཟེར་བ་རེད། དོན་གོང་དུ་བཤད་པའི་དོན་དེ་མ་གཏོགས་གོང་དུ་དོན་དེ་འདི་རེད། ད་དཔེར་ན་དང་པོ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྒྱུད་བསྐུལ་ནས་དགེ་སློང་གི་སྡོམ་པ་བླངས་པ་རེད་བ། བླངས་ནས་དེ་འདྲའི་དགེ་སློང་དེ་ཤི་འགྲོ་དུས་སྐབས་ལ་དགེ་སློང་གི་སྡོམ་པ་ཁོ་རང་གཏོང་བ་རེད་དེ། རྒྱུད་སྐུལ་བྱེད་མཁན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་གཏོང་གི་མ་རེད་ཞེས་པའི་དོན་དེ་མ་རྟོགས་པ་རེད། མ་རྟོགས་ནས་གཞུང་འདིའི་དོན་ལ་ཟེར། སྡོམ་གསུམ་གྱི་གཞུང་། སྡོམ་གསུམ་གྱི་གཞུང་། ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་། བྱང་ཆུབ་སེམས་ཀྱི་སྡོམ་པ་ཡི་དང་དེའི་འབྲས་བུ་ཤི་ཡང་འབྱུང་ཞེས་པའི་དོན་འདི། དོན་འདི་ལ་དེ་ནས་དོན་ཆ་ཚང་ཧ་མ་སྐྱོག་བཤད་རྒྱག་འདུག་ག་འདྲ་རྒྱག་འདུག་ཟེར་ན། ཨ་ནི། ཐེག་ཆེན་སོ་ཐར་དང་ལྡན་པའི་དགེ་སློང་ཤི་འཕོས་པའི་ཚེ། དགེ་སློང་གི་སྡོམ་པའི་ལྡོག་པ་བཏང་ནས། དགེ་སློང་གི་སྡོམ་པའི་ངོ་བོ་མི་གཏོང་ཞེས་འགྲེལ་བ་རྒྱག་གི་འདུག་དེ་མ་བྱུང་བ་རེད་ཟེར་བ་རེད། འགྲེལ་བ་སྐྱོན་སྟངས་ཤིག་མ་བྱུང་བ་རེད། ཡང་ཁ་ཅིག་གིས་འདི་ལབ་འདུག་ཟེར། ཁ་ཅིག་གིས་ད་ལྟའི་ཐེག་ཆེན་སོ་ཐར་ཡིན་ན་ཡང་ལ་སོགས་གཞུང་དེ་ཧ་མ་གོ་ནས། ཁ་ཅིག་གིས་དགེ་སློང་གི་ལྡོག་པ་བཏང་། དགེ་སློང་གི་སྡོམ་པའི་ལྡོག་པ་བཏང་ནས། བྱང་ཆུབ་སེམས་ཀྱི་ལྡོག་པ་མི་གཏོང་བ་ཡིན་ཞེས་འཆད་པ་ཡང་མི་འཐད་ཟེར་བ་རེད། ད་འདྲ་བོ་འདྲ་བྱུང་བ་རེད། འདི་ལས་འདི་ལབ་མཁན་ཕྱི་མ་དེ་ཏོག་ཙམ་ཁོ་ལག་པ་ཟིན་ས་ཡོད་པ་རེད། ཁ་བྱང་ཆུབ་སེམས་ཀྱི་ལྡོག་པ་ཡང་ཟེར་ཏེ། འདི་ཆོ་ག་ཀུན་ནས་བསླང་བའི་བྱང་ཆུབ་སེམས་ལྡོག་པ་ལ་ཟེར་གྱི་ཡོད་མ་རེད། དེ་སྐབས་ལ་བྱང་ཆུབ་སེམས་ཀྱི་ལྡོག་པ་ཡང་ལྡོག་པ་དང་དེའི་འབྲས་བུ་ཤི་ཡང་འབྱུང་ཟེར་ཏེ། ཨ་ནི། ཆོ་གས་ཀུན་ནས་བསླང་བའི་དབུ་སེམས་གང་རུང་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་བྱང་ཆུབ་སེམས་ཀྱི་སྡོམ་པ་ལ་ཟེར་གྱི་ཡོད་མ་རེད། ཁོ་དེ་ཡིན་གྱི་རེད་བསམ་པ་རེད། ཁ་ཅིག་ད། དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་ཟེར་ལབ་པ་ཡིན་དུས་དགེ་སློང་གི་སྡོམ་པའི་ལྡོག་པ་བཏང་། ཡིན་ན་ཡང་། དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཤི་བའི་སྐབས་སུ་མི་གཏོང་བ་ཡིན་ཞེས་འཆད་པ་ནི་བབ་ཅོལ་ཟེར་ན། རྒྱུ་མཚན་མེད་པའི་ད་ག་ཟེ་ལབ་བཤད་པ་ཁོ་ན་རེད། ཁོ་ན་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། དགེ་སློང་སྡོམ་པའི་ངོ་བོ་མི་གཏོང་ན། དེ་ནི། དགེ་སློང་ཤི་འཕོས་པའི་སྐབས་སུ་དགེ་སློང་གི་སྡོམ་པའི་ངོ་བོ་མི་གཏོང་ན། དགེ་སློང་ཤི་འཕོས་ནས་ཀྱང་དགེ་སློང་དུ་གྱུར་པ་སོགས་སྐྱོན་མཐའ་ཡས་པ་ཡོང་གི་རེད་ཟེར་བ་རེད། དེ་ལྷ་ཡི་དགེ་སློང་ཡོད་པ་ཆགས་འགྲོ་རེད། དགེ་སློང་ཤི་དུས་སྐབས་ལ་དགེ་སློང་གི་སྡོམ་པའི་ངོ་བོ་མི་གཏོང་ན། དགེ་སློང་ཤི་དུས་སྐབས་ལ་དགེ་སློང་ཤི་བའི་རྗེས་སུ་དགེ་སློང་ཆགས་འགྲོ་གི་ཡོད་རེད། དཔེར་ན་དེ་ཆགས་ན་སྐྱོན་ཧ་ཅང་ཐལ་བ་ཡོང་གི་རེད་ཟེར་བ་རེད། དཔེར་ན་སྡོམ་གསུམ་ནང་ལ་མང་པོ་ཡོང་གི་འདུག་ཤི་འཕོས་ནས་ཀྱང་དགེ་སློང་གྱུར། གལ་ཏེ་དེ་ལྟར་ལྷར་སྐྱེས། དེ་སྐྱེས་ན་ལྷ་ཡི་དགེ་སློང་སྲིད་པར་འགྱུར། མིར་སྐྱེས་ན་ཡང་བྱིས་པ་དང་། དེ་བླང་མི་དགོས་པར་དགེ་སློང་འགྱུར། དེ་ལ་ལྟུང་བ་བྱུང་གྱུར་ན། དགེ་སློང་སྡོམ་པ་ཉམས་པར་འགྱུར། ཉམས་ནས་ཕྱིས་སུ་སྐྱེས་པ་ལ། སླར་ཡང་སྐྱེ་བླང་དུ་མེད་པར་གསུངས། ལྷ་དང་བྱིས་པའི་དགེ་སློང་ནི། འདུལ་བའི་སྡེ་སྣོད་རྣམས་ལས་བཀག་ཟེར་ཏེ། ཨ་ནི་སྐྱོན་མང་པོ་ཡོང་གི་རེད་ཟེར་བ་རེད། དཔེར་ན། དེ་ནས་ག་སོར་འདིར་དགེ་སློང་གི་སྡོམ་པའི་ངོ་བོ་དེ་ཤི་བའི་སྐབས་སུ་མི་གཏོང་ན། སྐྱེ་བ་ཕྱི་མ་ལ་སྐྱེ་བ་ནི་ལེན་དགོས་ཀྱི་ཁྱབ་པ་རེད། ཨ་ནི་དགེ་སློང་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་མི་དེ་འདྲའི་སྐྱེ་བ་དེ་ལྷ་ལ་སྐྱེ་བ་ཡིན་ན་ལྷ་ཡི་དགེ་སློང་ཡོད་པ་ཆགས་འགྲོ་གི་རེད། མིར་སྐྱེ་བ་ཡིན་ན་སྐྱེས་མ་ཐག་ཏུ་བྱིས་པ་ཕྲུ་གུ་ཆུང་ཆུང་དེ་སྡོམ་པ་བླང་མེད་པར་དགེ་སློང་ཆགས་ཚར་བ་རེད། དེ་འདྲའི་ཕྲུ་གུ་དེ་ལ་ལྟུང་བ་བྱུང་གྱུར་ན་དེ་ནི་སྡོམ་པ་ཉམས་འགྲོ་གི་རེད། ཉམས་ནས་དེ་ནས་འཆབ་སེམས་སྐྱེས་པ་ཡིན་ན་ནི་སླར་ཡང་སྡོམ་པ་ཞུ་མི་རུང་བ་ཆགས་འགྲོ་གི་རེད། ད་དེ་ཡིན་དུས་ལྷ་དང་བྱིས་པའི་དགེ་སློང་ཟེར་མཁན་དེ་རྩ་ནས་ཡོད་མ་རེད་ཟེར། འདུལ་བའི་གཞུང་ནང་ལ་བཀག་པ་དེ་ཐམས་ཅད་ཡོང་གི་རེད་ཟེར་བའི་དོན་དག་རེད། འོ་དེ་རེད། དེ་ཡོང་གི་མ་རེད་ཟེར་བ་རེད། ད་ཁ་འདི་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་ཟེར་ཏེ་འགྲེལ་བ་མ་ཕོག་རེད་ཞེས་པའི་དོན་དག་རེད། དེ་ནས་བྱང་སེམས་ཀྱི་སྡོམ་པ་མི་གཏོང་བར་འདོད་པ་ཡང་སྐབས་མ་ཡིན་ཟེར། ཡང་ཁ་ཤས་ཀྱིས་དགེ་སློང་གི་སྡོམ་པའི་ལྡོག་པ་ཤི་བའི་ཚེ་བཏང་ན་ཡང་། བྱང་སེམས་ཀྱི་འདི་གཞུང་དེའི་དོན་དག་དེ། ད་ལྟ་དེ་ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་། བྱང་ཆུབ་སེམས་ཀྱི་ལྡོག་པ་དང་། དེའི་འབྲས་བུ་ཤི་ཡང་འབྱུང་ཞེས་པའི་དོན་དག་དེ་ག་ལ་བར་སོང་། དགེ་སློང་གི་སྡོམ་པའི་ལྡོག་པ་བཏང་ཡིན་ན་ཡང་བྱང་སེམས་ཀྱི་སྡོམ་པ་མི་གཏོང་བར་འདོད་པ་ཡང་ སྐབས་མ་ཡིན་པར་སྐབས་མ་ཡིན་པའི་དོན་ཅིག་ནི་བཤད་སོང་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་གཞུང་འདིས་ཟེར་ན། གཞུང་འདིས་ཟེར་ན་ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤེས་པའི་ཚེ་ན་གཏོང་བྱང་ཆུབ་སེམས་དཔའི་སྡོམ་པ་དེའི་འབྲས་བུ་ཤི་ཡང་འབྱུང་ཞེས་པའི་གཞུང་འདིས། བྱང་ཆུབ་སེམས་ཀྱིས་གསུངས་པ་རེད་དེ། དེ་འདྲའི་བྱང་ཆུབ་སེམས་དེ། བྱང་སེམས་ཀྱི་སྡོམ་པ་རང་གི་ཆོ་གས་མ་བླངས་པར། བྱང་ཆུབ་སེམས་ཀྱིས་ཟིན་པའི་སོ་ཐར་རིགས་ཀྱི་གཏོང་ཚུལ་འཆད་པའི་སྐབས་རེད། དེ་འདྲའི་སེམས་བསྐྱེད་དེ། དེ་ནི་ཆོ་གས་ཀུན་ནས་བསླངས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཟེར་གྱི་ཡོད་མ་རེད། ཁྱེད་རང་མགོ་མ་ཚོས་ནས་གསུངས་བཞག་འདུག་ཟེར་བ་རེད། ཡང་ཁ་ཅིག་ན་རེ་ད་མདོར་ན་འདི་གཙོ་ཆེ་ཤོས་དེ་འདི་ནི་གསུངས་པ་རེད། ནི་ཐེག་ཆེན་སོ་ཐར་ཡིན་ན་ཡང་ཟེར་བའི་ཚིག་དེ་གི་དོན་དག་དེ་འཁྲུགས་ནས་ཡང་ཁ་ཅིག་ན་རེ། འདི་ཁ་ཐུག་ཁོ་རང་ཐལ་འགྱུར་འདུག་འདི་ལབ་དགོས་བཤད་འགྲོ་ན་འགྲིག་ས་རེད། དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་ཡིན་ནའང་ཐུན་མོང་མ་ཡིན་པའི་རྩ་ལྟུང་བྱུང་བའི་ཚེ་གཏོང་བའི་ཁྱབ་པ་ཡོད་པར་ཐལ་ཟེར་ན། ཐུན་མོང་མ་ཡིན་པའི་རྩ་ལྟུང་དེ་དཔེར་ན། དེ་ནས་བདེ་གཤེགས་བཀའ་འདུས་ཀྱི་རྩ་ལྟུང་ལྟ་བུ། ཡང་ན་སྨོན་པ་བྱང་ཆུབ་སེམས་སྤོང་བ་ལྟ་བུ་དེ་འདྲ་རེད། རྩ་ལྟུང་14་པ་དེ་རེད། བྱས་ཙང་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་ཡིན་ན། ཨ་ནི་སྔགས་ཀྱི་སྡོམ་པ་གཏོང་བའི་ཐུན་མོང་མ་ཡིན་པའི་རྒྱུ་རྩ་ལྟུང་། དཔེར་ན་བདེ་གཤེགས་བཀའ་འདུས་ལྟ་བུ་བྱུང་བའི་ཚེ་གཏོང་བའི་ཁྱབ་པ་ཡོད་པར་ཐལ། དེའི་ཚེ་ཟེར་ན། ཐུན་མོང་མ་ཡིན་པའི་རྩ་ལྟུང་བྱུང་བ་དུས་དེའི་ཚེ། ཨ་ནི་དགེ་སློང་རྡོ་རྗེ་འཛིན་པ་དེའི་རྒྱུད་ཀྱི་སྔགས་སྡོམ་མཐའ་དག་གཏོང་བ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་འདོད་ན་ཟེར་ད། ཐལ་འགྱུར་རིང་པོ་དེ་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་ཡིན་ན། ཐུན་མོང་མ་ཡིན་པའི་རྩ་ལྟུང་བྱུང་བའི་ཚེ་གཏོང་བའི་ཁྱབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཧ་ཅང་ཐལ་གྱི་རེད་ཟེར་ད་ཚུར་བཏང་གི་ཡོད་རེད། འདོད་ན། དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཆོས་ཅན། དེར་ཐལ་ཟེར་དེར་ཐལ་ཟེར་དུས། དེ་ནས་སྔགས་ཀྱི་ཐུན་མོང་མ་ཡིན་པའི་རྩ་ལྟུང་བྱུང་བའི་ཚེ་གཏོང་བ་དེར་ཐལ། དེའི་ཕྱིར་ཟེར་ན་དགེ་སློང་གི་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་བ་རེད། ཁྱེད་རང་གིས་འཁོར་གསུམ་གྱིས་ཁས་བླངས་སོ་སྙམ་ན་ཟེར་བ་རེད། ད་འདི་ལ་ང་ཚོས་ལན་སྤྲོད་དུས་གོང་ལ་དེ་རྣམ་ཐར་སྒོ་བཞིའི་ལན་སྤྲད་དགོས་རེད། ཨ་ནི་ཁྱབ་པ་མེད་ཟེར་བ་རེད། དེ་ན་ཡི་གེ་གཅིག་འཁྲུགས་སོང་རེད། སྔ་མ་ལ་ཁྱབ་པ་མེད་ཟེར་མ་རེད། སྔ་མ་དེ་མ་དག་པ་རེད། ཕྱི་མ་རེད། ཐལ་འགྱུར་ཕྱི་མ་གི་དེ་ཐལ་འགྱུར་ཕྱི་མའི་ཁྱབ་པ་ལ་རེད། ཨ་ནི་ཕྱི་མ་ལ་ཟེར་ཏེ། སྙམ་སོ་སྙམ་ན་ཟེར་བ་རེད། དེ་ནི། ཁྱོད་རང་གི་ཐལ་འགྱུར་དེ་རེ་ནི་འཁོར་གསུམ་དུ་འགྲོ་གི་མ་རེད། དེ་ལ་ལན་ཐེབས་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་ལན། ཕྱི་མ་ལ་ཁྱབ་པ་མེད་ཟེར། ཐལ་འགྱུར་ཕྱི་མའི་དེ་ནི་ཕྱི་མ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། བྱས་ཙང་སྔ་མ་ལ་སྔ་མ་མ་དག་པ་བྱས། ཕ་དེ་བྱའོ་ཕྱི་མ་ཕྱི་མ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་ཡིན་ན། སྔགས་ཀྱི་ཐུན་མོང་མ་ཡིན་རྩ་ལྟུང་བྱུང་བའི་ཚེ་གཏོང་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་ཨ་ནི་ཧ་ཅང་ཐལ་གྱི་རེད་ཟེར། དེ་ཁྱབ་ན་ཧ་ཅང་ཐལ་དང་། ཁྱབ་ན་ཧ་ཅང་ཐལ་བ་ཡོང་གི་རེད་ཟེར་བ་རེད། ག་འདྲ་ཡོང་གི་རེད་ཟེར་དེ་དང་པོ་དྲི་བ་བཏང་དེ་ལ་སྐྱོན་བརྗོད་བྱས་པ་རེད། ཁྱབ་ན་ཨ་ནི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ། སྨོན་སེམས་ཀྱིས་ཟིན་པའི་ཉམས་ལེན་མཐའ་དག་གཏོང་ངམ་མི་གཏོང་ཟེར་དྲི་བ་གཉིས་བཏང་བ་རེད། ད་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ། སྨོན་སེམས་ཀྱིས་ཟིན་པའི་དེ་ནི་ག་སོ་རེད། ཉམས་ལེན་མཐའ་དག་མི་གཏོང་ན། དྲི་བ་དང་པོ་དེ་མི་གཏོང་ན་ཧ་ཅང་ཐལ་གྱི་རེད་ཟེར། དེ་ཁོ་ག་ཚོད་སེམས་བསྐྱེད་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་སོ་ཐར་ལེན་པ་ཡིན་ན་ཡང་ཐེག་པ་ཆེན་པོ་ཆགས་པའི་དུས་ཚོད་ཁྱོན་ནས་ཡོད་མ་རེད། ཁོ་སྨོན་སེམས་དོར་རོགས་བྱེད་དགོས་མ་རེད། བྱས་ཙང་ཉན་ཐོས་དགེ་སློང་གིས་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚེ། སྨོན་སེམས་ཀྱིས་ཟིན་པའི་ཉམས་ལེན་མཐའ་དག་གཏོང་ངམ་མི་གཏོང་ཟེར་དུས། མི་གཏོང་ལབ་ན། ཨ་ནི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་ནས་ཐེག་པ་ཆེན་པོའི་སོ་ཐར་ག་ཚོད་ལེན་པ་ཡིན་ན་ཡང་ཁོ་སོ་ཐར་དུ་འགྲོ་གི་ཡོད་མ་རེད། འགྲོ་ཐུབ་ཀྱི་མ་རེད། ཁ་སང་སྨོན་སེམས་ཀྱི་ཉམས་ལེན་མཐའ་དག་ད་ལྟ་གཏོང་ཡོད་མ་རེད་ཟེར་བ་རེད། ད་དྲི་བ་གཉིས་པ་དེ་གལ་ཏེ་གཏོང་ཟེར་ལབ་པ་ཡིན་ན། དེ་ནི་གཅིག་པར་ཁྱེད་རང་ལ་ཧ་ཅང་ཐལ་བ་འདི་ཡོང་གི་རེད་ཟེར། གཏོང་ན། ཨ་ནི་ཉན་ཐོས་དགེ་སློང་གི་རྒྱུད་ཀྱི་སྨོན་སེམས་ཀྱིས་ཟིན་པའི་ཉམས་ལེན་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་གཏོང་བའི་ཁྱབ་པ་ཡོད་པར་ཐལ། དེ་ནི་ཁྱབ་པ་ཡོད་པར་ཐལ། དེ་ན་རོ་ཆད་པ་ཡིན་ན་རྒྱབ་ཤིང་གཏོང་བའི་ཁྱབ་པ་ཡོད་པར་ཐལ། དེའི་ཚེ་ད་དེའི་ཚེ་ཟེར་དུས། ཨ་ནི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དུས་དེའི་ཚེ། སྨོན་སེམས་ཀྱིས་ཟིན་པའི་ཉམས་ལེན་མཐའ་དག་གཏོང་བ་དུས་དེའི་ཚེ། ཉན་ཐོས་དགེ་སློང་དེའི་རྒྱུད་ཀྱི་སྨོན་སེམས་ཀྱིས་བསྐྱེད་པའི་ཉམས་ལེན་མཐའ་དག་གཏོང་བའི་ཕྱིར། རྟགས་ཡང་ཁྱེད་རང་ཁས་བླངས། ཁྱབ་པ་ཡང་ཁྱེད་རང་ཁས་བླངས་སོང་ཟེར་བ་རེད། ཨ་ནི་འདོད་ན་ཟེར་ད་ཁ་ཐུག་སྐོར་ཡོད་རེད། དེ་ནས་ཁ་སོ་རེད། ཉན་ཐོས་དགེ་སློང་གི་རྒྱུད་ཀྱི་སྨོན་སེམས་ཀྱིས་ཟིན་པའི་ཉམས་ལེན་ཡིན་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་གཏོང་བའི་ཁྱབ་པ་ཡོད་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན། ཉན་ཐོས་དགེ་སློང་གི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཆོས་ཅན། དགེ་སློང་གི་ དེར་ཐལ་ཟེར། གཏོང་བ་དེར་ཐལ། དེ་ནས་གཏོང་བ་དེར་ཐལ། ཉན་ཐོས་དགེ་སློང་གི་རྒྱུད་ཀྱི་སྨོན་སེམས་ཟེར་བའི་ཉམས་ལེན་ཡིན་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་གཏོང་བའི་ཁྱབ་པ་ཡོད་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་གྱི་རེད། ད་འདོད་ན་ཟེར་ན་གཏོང་བར་ཐལ་ཟེར་འདོད་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་རེད་ཟེར་གྱི་རེད། གང་ཟག་དེས་ཟེར། ཉན་ཐོས་གང་ཟག་དེ་སྟེ་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སེམས་བསྐྱེད་ནས་དེ་ནི་ཐེག་ཆེན་སོ་ཐར་ལེན་པའི་རྗེས་སུ། དེ་འདྲའི་དགེ་སློང་དེ་འདྲའི་མི་དེ་ལ་དགེ་སློང་གི་སྡོམ་པ་མེད་པར་གྱུར་པར་ཐལ། རྩ་བའི་ཐལ་འགྱུར་ལ་ཁྱེད་རང་ད་ལྟའི་ཐལ་འགྱུར་དེ་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་འགྲོ་ཡ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་གྱི་རེད། བྱས་ཙང་སྐྱོན་ཡོད་པའི་བྱས་ཙང་ཁས་ལེན་རུང་གི་མ་རེད་ཟེར་བ། ཡང་ཁོ་གི་འདི་ཅིག་ཡང་གཅིག་བརྩི་བ་རེད། ཡང་ཁོ་ན་རེ། དེ་ལྟ་བུའི་དགེ་སློང་གིས་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚེ་སྔར་གྱི་ཚུར་ལ་བཏང་ཐལ་འགྱུར་དང་སྔར་གྱི་དགེ་སློང་སྡོམ་པ་གཏོང་སྟེ། དེའི་ཚེ་སྔར་གྱི་དགེ་སློང་སྡོམ་པ་མེད་པའི་ཕྱིར་ཞེ་ན། ད་འདི་ག་སོ་རེད། ད་ག་ཚེ་ཚིག་ལ་འཁྲིད་པའི་རྩོད་པ་འདྲ་པོ་རེད། དེ་གོ་ཡ་ཞེ་དྲག་ཡོད་མ་འདི་ལ། གལ་ཏེ་དེ་ལྟ་བུའི་ཉན་ཐོས་ཀྱི་དགེ་སློང་གིས་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚེ་ཆོས་ཅན། ད་ཚུར་ལ་བཏང་རྒྱུ་ར། དེ་ལྟ་བུའི་ཉན་ཐོས་ཀྱི་དགེ་སློང་གིས་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚེ་ཟེར་ན་ཆོས་ཅན། སྔར་གྱི་དགེ་སློང་གི་སྡོམ་པ་གཏོང་སྟེ་ཟེར་ན་ཐལ་བ། དེའི་ཚེ་སྔར་གྱི་དགེ་སློང་གི་སྡོམ་པ་དེ་མེད་པའི་ཕྱིར་ཟེར་ཏེ་རྟགས་རེད། ད་འདི་ལ་གོ་རྒྱུ་ཞེ་དྲག་མེད་པ་རེད། ཁོ་ཐལ་འགྱུར་བཏང་བ་རེད་བ། ཚིག་ལ་འཁྲིད་པའི་རྩོད་པ་ཙམ་རེད། ག་རེ་ཟེར་ན་ཁོ་གི་འདི་ལབ་དགོས་རེད། དེ་ནས། དོན་དག་ལ་འདི་རེད། ད་ག་སོ་རེད། དེ་ནས་བྱང་ཆུབ་ཐེག་ཆེན་རྒྱུད་བསྐུལ་བ་རེད། ད་འདི་ནས་བཤད་རེད་འདུག་དེ་ལྟ་བུའི་ད་ཆོས་ཅན། དེ་ལྟ་བུའི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་ཆོས་ཅན། སྔར་གྱི་དགེ་སློང་གི་སྡོམ་པ་གཏོང་སྟེ་སྟེ་སྔར་གྱི་དགེ་སློང་གི་སྡོམ་པ་གཏོང་བར་ཐལ། དེའི་ཚེ་ཟེར་ན། ཨ་ནི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དུས་དེའི་ཚེ། སྔར་གྱི་དགེ་སློང་གི་སྡོམ་པ་དེ་མེད་པ་ཡིན་པའི་ཕྱིར་ཏེ། འགག་ཟིན་པའི་ཕྱིར་ཏེ་ཁོ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་དགོས་རེད། མདོར་ན་འདི་རེད། སྔར་གྱི་དགེ་སློང་གི་སྡོམ་པ་དེ་མེད་པའི་ཕྱིར་ཏེ་འགག་ཟིན་པའི་ཕྱིར་ཏེ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་བ་རེད། འདི་ཚིག་ལ་རྩོད་པ་ཙམ་རེད་དེ་ཡོད་རེད། བྱས་ཙང་འདི་ལ་ཡང་བསྐྱར་ཞུས་ན། དེ་ལྟ་བུའི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་ཆོས་ཅན། སྔར་གྱི་དགེ་སློང་གི་སྡོམ་པ་གཏོང་སྟེ་སྟེ་གཏོང་བར་ཐལ། དེ་ནི་ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དུས་དེའི་ཚེ། སྔར་གྱི་དགེ་སློང་གི་སྡོམ་པ་དེ་མེད་པའི་ཕྱིར་ཏེ་འགག་ཟིན་པའི་ཕྱིར་ཏེ་ཁོ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་བ་རེད། འདི་ནི་ཟེར་ད་ལྟའི་ཐལ་འགྱུར་འདི་རེད། འདི་ཟེར་དུས་དེ་ནས་ད་ལྟའི་ཐལ་འགྱུར་འདི་རེད་བ། ཉན་ཐོས་དགེ་སློང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚེ་སྔར་གྱི་དགེ་སློང་གི་སྡོམ་པ་དེ་ནི་གཏོང་བར་ཐལ། དེའི་ཚེ་སྔར་གྱི་དགེ་སློང་གི་སྡོམ་པ་དེ་མེད་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་ནི། ཨ་ནི་དོན་དག་ཡོད་པའི་ཐལ་འགྱུར་རེད་མི་འདུག་ཚིག་ལ་འཁྲིད་པའི་ཐལ་འགྱུར་ཙམ་རེད་འདུག་ཟེར། ག་རེ་ཟེར་ན། དོན་དག་དེ་ཁོས་དོན་དག་ག་རེ་ཟེར་ན། སྐད་ཅིག་ཕྱི་མའི་ཚེ། སྐད་ཅིག་ཕྱི་མའི་སྐབས་སུ་སྐད་ཅིག་སྔ་མའི་སྐབས་སུ་ཡོད་པའི་སྡོམ་པ་དེ་གཏོང་བ་ལ་གཏོང་བའི་སྒོ་ནས་གཏོང་བ་ལ་བསམ་པའི་སྒོ་ནས་ཟེར་བ་རེད། སྐད་ཅིག་ཕྱི་མའི་སྐབས་སུ་སྐད་ཅིག་སྔ་མའི་སྐབས་སུ་ཡོད་པའི་སྡོམ་པ་དེ་གཏོང་ཚར་བའི་སྒོ་ནས་ཨ་ནི་ད་ལྟའི་ཐལ་འགྱུར་དེ་ནི་དེ་ལྟ་བུའི་དགེ་སློང་གིས་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚེ་སྔར་གྱི་དགེ་སློང་ལ་གཏོང་བར་ཐལ། དེའི་ཚེ་སྔར་གྱི་དགེ་སློང་དེ་མེད་པའི་ཕྱིར་ཞེས་པའི་སྐྱོན་བརྗོད་པར་སྣང་བས། བྱས་ཙང་། དེའི་ལན་ལ་ཁོ་བོ་འབའ་ཞིག་གིས་ངལ་བ་ཅི་ཞིག་བྱ་དགོས་ཟེར། འདི་ལ་ཚིག་ལ་འཁྲིད་པའི་རྩོད་པ་ཡིན་དུས་དེ་ནམ་རྒྱུན་ལ་དེ་འདྲའི་ཚིག་འཁྲིད་རྩོད་པ་དེ་མང་པོ་ཡོང་བསྡད་ཀྱི་རེད། དམིགས་བསལ་ལན་འགའ་སྤྲད་དགོས་ཀྱི་མ་རེད་ཟེར་བ་རེད། དེའི་དོན་དག་ཐལ་འགྱུར་དེ་ནི་ཚིག་ལ་འཁྲིད་པའི་རྩོད་པ་ཙམ་ཡིན་དུས་ཁོ་བོ་འབའ་ཞིག་གིས་ངལ་བ་ཅི་ཞིག་དགོས། དེ་ང་རྐྱང་པས་ལན་སྤྲད་དགོས་གལ་ཡོད་མ་རེད། འདི་རིགས་དེ་མང་པོ་ཡོད་རེད་ཟེར་བ་རེད། ད་ཡིན་ན་ཡང་ད་རེས་མུ་མཐུད་ནས་བཞག་ན། དུས་ཚོད་འཕྲོ་བརླག་འགྲོ་གི་ཡིན་དུས་དཔེ་ཅིག་ཤེས། ཁོ་རང་ལ་རྣམ་གསལ་གྱི་དཔེ་ཅིག་བཀོད་ཀྱི་ཡིན་ཟེར་བ་རེད། འོན་ཀྱང་ཨ་ནི་ཐལ་འགྱུར་གཏོང་མཁན་ཁྱོད་ཀྱིས་རྨོངས་པ་ཨ་ནི་རྨོངས་པ་མི་ཤེས་པ་སེལ་བར་ཐབས་པའི་ཆེད་དུ་རྣམ་གསལ་གྱི་དཔེ་བརྗོད། ཨ་ནི་དཔེ་བརྗོད་གོ་བདེ་པོ་ཅིག་ངས་བཤད་ཀྱི་ཡིན་ཟེར། ཁྱོད་རང་ལ་གཅིག་པ་གཅིག་རྐྱང་ཅིག་དེ་ལབ་ཀྱི་ཡིན་ཟེར་བ་རེད། དེ་བརྗོད་ན་དེ་འདི་རེད། དགེ་སློང་རྡོ་རྗེ་བཙུན་ཤི་འཕོས་པའི་ཚེ་ཟེར་ན་ཆོས་ཅན། དེའི་རྒྱུད་ལྔ་སྟོང་གཏོང་བར་ཐལ་བ། དེ་ཤི་འཕོས་པ། དེ་ནི་ལྷར་སྐྱེས་པའི་ཚེ་དེའི་རྒྱུད་ལ་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་ལྔ་སྟོང་མེད་པའི་ཕྱིར་ཟེར་ནས་ཐལ་བ་རེད། རྟགས་རེད། ད་འདི་རེད། བྱས་ཙང་དེ་ཡིན་དུས། དགེ་སློང་རྡོ་རྗེ་འཛིན་པ་ཤི་འཕོས་པའི་ཚེ་ཆོས་ཅན། དགེ་སློང་རྡོ་རྗེ་འཛིན་པ་ཤི་འཕོས་པ། དགེ་སློང་རྡོ་རྗེ་འཛིན་པ་དེའི་རྒྱུད་ཀྱི་ལྔ་སྟོང་མཐའ་དག་གཏོང་བར་ཐལ། ད་དེ་དགེ་སློང་རྡོ་རྗེ་འཛིན་པ་ཤི་འཕོས་པའི་ཚེ་ཆོས་ཅན། དགེ་སློང་རྡོ་རྗེ་འཛིན་པ་དེའི་རྒྱུད་ཀྱི་ལྔ་སྟོང་མཐའ་དག་གཏོང་བར་ཐལ། ཨ་ནི་དགེ་སློང་རྡོ་རྗེ་འཛིན་པ་དེ་ཤི་འཕོས་ནས་སྐྱེ་བ་ཕྱི་མ་ལྷར་སྐྱེས་པའི་ཚེ། ལྷར་སྐྱེས་པའི་ཚེ་ལྷར་སྐྱེས་པ་དེ་ལྷར་སྐྱེས་པའི་གང་ཟག་དེའི་རྒྱུད་ལ་དེ་ནི། རྒྱུད་ལ་དགེ་སློང་རྡོ་རྗེ་འཛིན་པའི་རྒྱུད་ཀྱི་སྔགས་སྡོམ་མཐའ་དག་མེད་པ་ཡིན་པའི་ཕྱིར་ཏེ། འགགས་ཟིན་པ་ཡིན་པའི་ཕྱིར་ཏེ། ཨ་ནི་ཕྱི་མའི་ཚེ་སྐད་ཅིག་སྔ་མ་གཏོང་ཚར་བ་ཡིན་པའི་ཕྱིར་ཞེས་བརྗོད་ན། ཨ་ནི་ལན་ཅི་ཡོད་སོམས་ཤིག་འདི་ལ་ལན་ག་རེ་སྤྲད་ཀྱི་ཡིན་པ་ཟེར། ཨ་ནི་འདི་ལན་སྤྲད་ཡོང་དུས་ཁོ་ལན་འདི་འདྲ་ཡོང་སྲིད་ཀྱི་རེད་ཟེར། དེའི་སྐྱོན་མེད། དེའི་དུས་སུ། དེ་ད་ལྷར་སྐྱེས་པ་དེའི་དུས་སུ། ད་དེ་ནས་དེའི་དུས་ཀྱི་སྔགས་སྡོམ་ཡོད་ཟེར་བ་ཡིན་ན། དེ་སྔ་མ་སྔ་མ་ལ་ཡང་དེའི་དུས་ཀྱི་དགེ་སློང་གི་སྡོམ་པ་ཡོད་རེད། ཨ་ནི་ལབ་ཆོག་གི་རེད་ཟེར་གི་རེད། འོ་འདི་བར་དུ་ཕྱིན་པ་རེད། ད་འདི་བར་དུ་ད་ས་བཅད་ལྔ་པ་དེ་རེད། དེ་ནས་ག་སོ་རེད། ས་བཅད་ལྔ་པ། དེ་ནས་སྡོམ་པ་གནས་སྟོང་གི་ཚུལ་ལ་དཔྱད་པ་ཟེར་ཏེ། ད་ས་བཅད་དྲུག་པ། གསུམ་ལྡན་གང་ཟག་གི་ཉམས་སུ་ལེན་ཚུལ་དང་གཉིས་ཏེ། ད་དགོས་ཡ་ངོ་མ་ང་ཚོ་འདི་རེད། ད་ནམ་རྒྱུན་ནས་ད་ཉམས་ལེན་སྐབས་ལ་ཁྱེར་འགྲོ་དུས་སྡོམ་པ་གསུམ་ལྡན་དེ་ཉམས་སུ་ལེན་དགོས་པ་དེ་རེད། ཨ་ནི་དྲུག་པ། སྡོམ་པ་གསུམ་ལྡན་གྱི་གང་ཟག་གིས་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། བསླབ་བྱ་སོ་སོ་ལ་སློབ་ཚུལ། རེ་རེ་ལ་ཡང་གསུམ་ལྡན་དུ་ཉམས་སུ་ལེན་ཚུལ་ཟེར་ན། བསླབ་བྱ་སོ་སོར་སློབ་ཚུལ་ཟེར་དུས། ཨ་ནི་སོ་ཐར་གྱི་སྡོམ་པའི། བྱང་ཆུབ་སེམས་དཔའི་སྡོམ་པའི། ཨ་ནི་སྔགས་ཀྱི་སྡོམ་པ་སོ་སོའི་སོ་སོའི་ཨ་ནི་བསླབ་བྱ་ལ་སློབ་ཚུལ་བཤད་པ་རེད། སོ་ཐར་གྱི་རྩ་ལྟུང་ཡན་ལག་དང་བཅས་པ་བསྲུང་སྟངས། ཨ་ནི་བྱང་སྡོམ་གྱི་རྩ་ལྟུང་ཡན་ལག་དང་བཅས་པ་བསྲུང་སྟངས། སྔགས་ཀྱི་སྡོམ་པ་རྩ་ལྟུང་ཡན་ལག་དང་བཅས་པ་བསྲུང་སྟངས་དེ་བཤད་པ་རེད། ཨ་ནི་བྱས་ཙང་། སོ་སོ་སོ་སོའི་བསླབ་བྱ་ལ་སློབ་ཚུལ་ཟེར་ན། ཨ་ནི་སོ་ཐར་ཡིན་ན་ཁོ་རང་གི་བསླབ་བྱ་ལ་སློབ་དགོས་པ། བྱང་སྡོམ་ཡིན་ན་ཁོ་རང་གི་བསླབ་བྱ་སློབ་དགོས་པ། སྔགས་སྡོམ་ཡིན་ན་ཁོ་རང་བསླབ་བྱ་སློབ་དགོས་པ་དེ་འདྲ་ཡོད་རེད་ཟེར་བ་རེད། ཡང་ཞིབ་ཆ་བྱས་ན་ཉམས་ལེན་དེ་ནི་གནད་མཐོ་པོ་ཆགས་འགྲོ་དུས་རེ་རེ་ཡང་། སོར་སྡོམ། བྱང་སྡོམ། སྔགས་སྡོམ་ལྟ་བུ་རེ་རེ་ཡང་སྡོམ་པ་གསུམ་ལྡན་དུ་ཉམས་སུ་ལེན་དགོས་རེད། ད་འདི་གསུམ་ལྡན་གྱི་དབང་དུ་བྱས་པ་རེད། གསུམ་ལྡན་གྱི་གང་ཟག་དེ་གིས་སོ་སོའི་བསླབ་བྱ་ལྟར་བསྲུངས་པ་རེད། ཏོག་ཙམ་རེད། ཡང་ན་གསུམ་ལྡན་གྱི་གང་ཟག་དེས་སོ་ཐར་ཡང་གསུམ་ལྡན་དུ་ཉམས་སུ་བླངས། བྱང་ཆུབ་སེམས་དཔའི་སྡོམ་པ་ཡང་གསུམ་ལྡན་དུ་ཉམས་སུ་བླངས། སྔགས་ཀྱི་སྡོམ་པ་ཡང་གསུམ་ལྡན་དུ་ཉམས་སུ་ལེན་པ་རེད། བྱས་ཙང་རེ་རེ་ཡང་གསུམ་ལྡན་དུ་ཉམས་སུ་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས། དང་པོ་སོ་སོའི་བསླབ་བྱ་ལ་སློབ་ཚུལ་བཤད་པ་ནི་ཟེར་བ་རེད། རྟེན་གྱི་གང་ཟག་གསུམ། རྟེན་གྱི་གང་ཟག་སྡོམ་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་རྡོ་རྗེ་འཛིན་པ་དེས། ཇི་སྲིད་བསླབ་དང་དབང་ལས་རྣམ་པར་གྲོལ། ཞེས་གསུངས་པ་ལྟ་བུའི་རྟོགས་པ་མ་ཐོབ་ཀྱི་བར་དུ་རང་རྒྱུད་ཀྱི་སྡོམ་པ་གསུམ་གྱི་བསླབ་བྱ་རྣམས་སེམས་ཅན་གྱི་དོན་དུ་འགྱུར་བ་སོགས་དགོས་པ་ཁྱད་པར་མེད་པའི་ཚེ། སོ་སོའི་གཞུང་ལས་བཤད་པ་བཞིན་དུ་བསླབ་དགོས་ཏེ་ཟེར་བ་བྱུང་། ད་རྟེན་གྱི་གང་ཟག་སྡོམ་གསུམ་རིམ་བཞིན་བླངས་པའི་དགེ་སློང་རྡོ་རྗེ་འཛིན་པ་དེ་རེད། རྟེན་གྱི་གང་ཟག་སོ་ཐར་བྱང་སྡོམ་སྔགས་སྡོམ་གསུམ་རིམ་བཞིན་དུ་བླངས་པའི་དགེ་སློང་རྡོ་རྗེ་འཛིན་པ་དེ་ད་སྡོམ་པ་གསུམ་ལྡན་རེད། དེ་འདྲའི་སྡོམ་པ་གསུམ་ལྡན་གང་ཟག་དེ་ཟེར་ད་ལྟ་དེ་ནི་བྱང་རྡོ་རྗེ་འཛིན་པའི་དགེ་སློང་སོ་སོའི་སྐྱེ་བོ་ཡིན་པའི་དབང་དུ་བྱས་པ་རེད། བསླབ་དང་དབང་ལས་རྣམ་པར་གྲོལ་ཟེར་ལབ་དུས་གྲུབ་པ་ཐོབ་ཟེར་བའི་སྐད་ཆ་རེད། ད་དེ་སོ་སྐྱེའི་སྐབས་སུ་དེ་ནི་ལས་རྒྱུ་འབྲས་བརྩི་སྲུང་། དེ་ནི་བསྲུང་བྱ་ག་རེ་ནས་ཕྲ་ཞིང་ཕྲ་བ་ནས་བསྲུང་དགོས་རེད་ཟེར་བ་རེད། འཕགས་པའི་གང་ཟག་ཐོབ་སོང་ན་ལས་འབྲས་ཀྱི་གནས་ལུགས་རྟོགས་ཚར་བ་ཡིན་དུས་ཨ་ནི་བསྲུང་མ་དགོས་པའི་དུས་ཚོད་ཅིག་ཡོང་གི་རེད། ད་ལྟ་འདི་ཞིག་ད་ལྟ་འདི་རེད། ད་ད་ལྟ་འདི་རྟེན་གྱི་གང་ཟག་ད་རྟེན་གྱི་གང་ཟག་སོ་ཐར་ལ་སོགས་སྡོམ་པ་རིམ་བཞིན་དུ་བླངས་པའི་དགེ་སློང་རྡོ་རྗེ་འཛིན་པ་ཡིན་མཁན། ཨ་ནི་སོ་སོ་སྐྱེ་བོ་ཡིན་མཁན་གང་ཟག་དེས་ཟེར་བ་རེད། དུས་ཇི་སྲིད་དུ་བསླབ་དང་དབང་ལས་རྣམ་པར་གྲོལ་ཞེས་པས་གསུངས་པ་ལྟ་བུའི་རྟོགས་པ་མ་ཐོབ་ཀྱི་བར་དུ་བསྲུང་དགོས་རེད་ཟེར་བ་རེད། བསླབ་དང་འདི་བརྟག་གཉིས་ཀྱི་ཚིག་རེད། ལེའུ་དྲུག་པའི་སྐབས་ལ་རེད། བསླབ་དང་ཟེར། བསླབ་འདི་རྣལ་འབྱོར་ཟེར་ཏེ་ཡི་གེ་མ་དག་རེད། བསླབ་དང་དབང་ལས་རྣམ་པར་གྲོལ་རེད། དབང་ལས་ཞེས་པ་རེད། བསླབ་དང་དབང་ལས་རྣམ་པར་གྲོལ། དབང་ལས་རྣམ་པར་ཕྱེ་བར། རྣམ་པར་ཟེར་ན་ར་ན་བཏགས་རྣམ་པ་ན་པ་ར་བ། བསླབ་དང་དབང་ལས་རྣམ་པར་གྲོལ་ཟེར། ད་འདི་ག་ལ་འགྲེལ་པ་བརྒྱབ་དུས་བསླབ་ལས་རྣམ་པར་གྲོལ། དབང་ལས་རྣམ་པར་གྲོལ་འགྲེལ་པ་བརྒྱབ་པ་རེད། བསླབ་ལས་རྣམ་པར་གྲོལ་ཟེར་ན་དེ་ནི་བསླབ་ལས་རྣམ་པར་གྲོལ་ཟེར་དུས་དེ་ནི་དུས་མ་ཡིན་པར་ཕྱི་དྲོའི་ཁ་ཟས་ལྟ་བུ་ཟ་མི་རུང་བ་ལ་སོགས་བསླབ་བྱ་ཕྲ་ཞིང་ཕྲ་བ་དེ་ཚོ་ལ་བསླབ་མི་དགོས་པ། དེ་འདྲའི་སྐབས་མཚམས་ཅིག་སླེབས་ཀྱི་ཡོད་རེད་ཟེར་བ་རེད། ད་དེ་མ་སླེབས་ཀྱི་བར་དུ་ཨ་ནི་སོ་སོའི་གི་དེ་ནི་བསླབ་བྱ་ག་རེ་ན་རེ་སོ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 ་བསྲུང་དགོས་རེད་ཟེར་བ་རེད། བསླབ་དང་དབང་ལས་རྣམ་པར་གྲོལ། འགྲེལ་པ་བརྒྱབ་དུས་བསླབ་ལས་རྣམ་པར་གྲོལ། དབང་ལས་རྣམ་པར་གྲོལ་རེད། བསླབ་ལས་རྣམ་པར་གྲོལ་ཏེ་དེ་ནི་དུས་མ་ཡིན་པར་ཕྱི་དྲོའི་ཁ་ཟས་ཟ་བ་ལྟ་བུ་ལ་སོགས་བསླབ་བྱ་རྣམས་ལ་སློབ་མི་དགོས་པའི་དུས་ཚོད་ཅིག་དུས་མི་དགོས་པའི་རྟོགས་པ་ཞིག་ཤར་རྒྱུ་རེད། དེ་མ་ཐོབ་ཀྱི་བར་དུ་ཨ་ནི་ སོ་སོའི་བསླབ་བྱ་སོ་སོའི་གཞུང་བ་ནང་བཞིན་ཅན་སྲུང་དགོས་རེད་ཟེར་བ་རེད། ཡང་ན་དབང་ལས་རྣམ་པར་གྲོལ་ཏེ། དེ་ནས་ད་ག་སོ་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་ཀྱི་དཀྱིལ་འཁོར་དུ་འཇུག་ནས་དབང་ཞུ་མི་དགོས་པའི་དུས་ཚོད་ཅིག་ཞུ་མི་དགོས་པའི་རྟོགས་པ་ཅིག་ཐོབ་ཀྱི་ཡོད་རེད། དེ་མ་ཐོབ་ཀྱི་བར་དུ་དེ་ནས་སོ་སོའི་གཞུང་ནང་བཤད་པ་ནང་བཞིན་གྱི་བསླབ་བྱ་སྲུང་དགོས་རེད་ཟེར་བ་རེད། དོན་དག་འདི་རེད་ད། བསླབ་ལས་རྣམ་པར་གྲོལ་ཏེ། བསླབ་ལས་རྣམ་པར་གྲོལ་ཏེ། ཨ་ནི་དུས་མ་ཡིན་པར་ཕྱི་སོའི་ཁ་ཟས་ཟ་མི་རུང་བ་ལ་སོགས་པའི་བསླབ་བྱ་ཕྲ་ཞིང་ཕྲ་བ་ལ་སློབ་མི་དགོས་པ་གི་ཨ་ནི་རྟོགས་པ་དང་གཅིག་བྱས། དབང་ལས་རྣམ་པར་གྲོལ་ཏེ་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་ཀྱི་དཀྱིལ་འཁོར་དུ་འཇུག་ནས་དབང་ཞུ་མི་དགོས་པའི་དེ་ནི་ཞུ་མི་དགོས་པའི་རྟོགས་པ་ཐོབ་པའི་དུས། དེ་འདྲའི་མ་བྱུང་མ་གཏོགས་དེ་ནས་བསླབ་བྱ་སྲུང་དགོས་རེད་ཟེར་བ་རེད། དེ་རེད། དེ་རེད་བ་བྱས་ཙང་ད་ང་ཚོ་ད་ཁ་སང་དཀྱིལ་འཁོར་ནས་རས་བྲིས་དཀྱིལ་འཁོར་དང་དེ་ནས་ག་སོགས་རེད། རྡུལ་ཚོན་དཀྱིལ་འཁོར་དབང་ཞུ་མཁན་ཡིན་ན་སོ་སྐྱེ་ཡིན་པས་ཁྱབ་པ་རེད་དེ་བ་རེད། ཨ་ནི་ད་དཀྱིལ་འཁོར་གང་མ་ད་འདྲ་དེ་སྤྲུལ་པའི་དཀྱིལ་འཁོར་དུ་དབང་ཞུ་ན་མང་ཆེ་ད་འཕགས་པའི་གང་ཟག་རེད་དེ་བ་རེད། ཡིན་ནའི་རེ་གཉིས་རེ་གཉིས་དེ་ཡོད་རེད། ཨ་ནི་ས་དང་པོ་ཐོབ་ཤིན་ཏུ་ཉེ་བ་ཁ་ཤས་ཅིག་ད་སྤྲུལ་པའི་དཀྱིལ་འཁོར་དུ་དབང་ཞུ་གི་ཡོད་རེད། བྱས་ཙང་འདིའི་སྐབས་ལ་ཨ་ནི་ད་དབང་ལས་རྣམ་པར་གྲོལ་ཟེར་དུས་གང་ལ་དབང་ལས་རྣམ་པར་གྲོལ་ཟེར་དུས་ཨ་ནི་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་གྱི་དཀྱིལ་འཁོར་དུ་འཇུག་ནས་དབང་ཞུ་མི་དགོས་པའི་རྟོགས་པ་ཐོབ་པ་རེད། རྟོགས་པ་ཐོབ་པ་རེད། རྟོགས་པ་ཐོབ་པ་ཟེར་བ་རེད། ཞེས་གསུངས་པ་ལྟ་བུའི་རྟོགས་པ་སྟེ་ས་མ་ཐོབ་ཀྱི་བར་རྟོགས་པ་ས་ཞེས་གསུངས་པ་ལྟ་བུའི་ས་དང་པོ་མ་ཐོབ་ཀྱི་བར་དུ་ཨ་ནི་རང་རྒྱུད་ཀྱི་སྡོམ་པ་གསུམ་གྱི་བསླབ་བྱ་རྣམས་རང་རྒྱུད་ལ་ཡོད་པའི་ད་དགེ་སློང་རྡོ་རྗེ་འཛིན་པ་ཡིན་མཁན་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་གི་རང་རྒྱུད་ལ་ཡོད་པའི་སོ་ཐར་བྱང་སྡོམ་སྔགས་སྡོམ་གྱི་བསླབ་བྱ་རྣམས་ད་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་དེ་ནི་མ་བསྲུངས་ན་འགྲིག་ཡོད་རེད་དེ། དེ་ནི་སེམས་ཅན་གྱི་དོན་དུ་གྱུར་པ། བླ་མའི་དོན་དུ་གྱུར་པ། བསྟན་པའི་དོན་དུ་གྱུར་པ་ལྟ་བུ་དགོས་པ་ཁྱད་པར་ཅན་མེད་པའི་ཚེ། ཨ་ནི་སོ་ཐར་གྱི་བསླབ་བྱ་ཡིན་ནའི་རེད། བྱང་ཆུབ་སེམས་དཔའི་བསླབ་བྱ་ཡིན་ནའི་རེད། ཨ་ནི་སྔགས་ཀྱི་སྡོམ་པའི་བསླབ་བྱ་ཡིན་ནའི་སོ་སོའི་གཞུང་ལས་འབྱུང་བ་དེ་གསུངས་པ་ནང་བཞིན་བསླབ་བྱ་རྣམས་ཕྲ་ཞིང་ཕྲ་བ་སོ་སོ་སོར་མ་འདྲེས་པར་རེ་རེ་བཞིན་དུ་བསླབ་དགོས་པ་ཡིན་ཏེ་ཟེར་བ་རེད། འོ་དེ་རེད། ད་འདི་བསླབ་སྟེ་དབང་ལས་རྣམ་པར་གྲོལ་ལོ་ཟེར་ནས་གྲུབ་པ་ཐོབ་པའི་སྐད་ཆ་རེད། དེ་དུས་གུ་ཡངས་འགྲོ་གི་རེད། གྲུབ་པ་ཐོབ་ན་ལས་འབྲས་ཀྱི་གནས་ལུགས་རྟོགས་ཚར་བ་ཡིན་དུས་ཨ་ནི་ལས་འབྲས་ལ་བརྩི་སྲུང་དགོས་ཀྱི་ཡོད་མ་རེད། དེ་ཕྱིན་ཆད་སོང་ཆད་འདི་རེད། རྟོགས་ཚར་རེད། དཔེར་ན་དེ་རེད་བ་ག་སོ་རེད། དེ་དུས་ད་ཤ་ཟ་བ་ལ་སོགས་པ་ག་རེ་བྱས་ན་ཡང་འགྲིག་གི་ཡོད་རེད་ད། དེ་རེད་བ། བསླབ་དགོས་ཏེ། ད་ས་མ་ཐོབ་ན་ནི་ག་རེ་བྱེད་དགོས། གསང་བ་འདུས་པའི་རྒྱུད་ལ་སོགས་པ་ལ་གསུངས་པ་ནང་བཞིན་བྱེད་རྒྱུ་རེད་ཟེར། གསང་བ་འདུས་པའི་རྒྱུད་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིག་རེད་དེ། བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར། གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། ཕྱི་རུ་ཉན་ཐོས་སྤྱོད་པས་བསྲུང་ཟེར་ན། ཕྱི་རུ་ཉན་ཐོས་སྤྱོད་པས་བསྲུང་། ཕྱི་ལུས་ངག་གི་སྤྱོད་པ་དེ། ཕྱི་ལུས་ངག་དེ་ཉན་ཐོས་ཀྱི་སྤྱོད་པ་ཟེར་ན། སོ་ཐར་གྱི་སྡོམ་པ་དང་ལྡན་དགོས་རེད་ཟེར་བ་རེད། ད་མདོར་ན། ཕྱི་རུ་ཉན་ཐོས་ཕྱི་རུ་ཟེར་ན། ཕྱི་ཟེར་ན་ལུས་ངག་རེད། ལུས་ངག་གི་སྤྱོད་ལམ་དེ་ཉན་ཐོས་ཀྱི་སྤྱོད་པ་ཟེར་ན་སོ་ཐར་གྱི་སྡོམ་པ་ཡག་པོ་སྲུང་དགོས་རེད་ཟེར་བའི་དོན་དག་རེད། སྲུང་དགོས་རེད། ནང་དུ་འདུས་པའི་དོན་ལ་དགའ་ཟེར་ན། དེ་ནས་དེ་ནང་ཟེར་ན་སེམས་རེད། སེམས་ལ་གསང་བ་འདུས་པ་ལྟ་བུ། བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ཡོད་པ་ཅིག་དགོས་ཀྱི་རེད་ཟེར་དགོས་རེད། ད་དེ་དགོས་ཀྱི་རེད་ཟེར་དགོས་རེད། ད་འདི་ད་ལྟ་ང་ཚོ་སོ་སྐྱེའི་སྐབས་ལ་བཤད་པ་རེད། ཕྱི་རུ་ཉན་ཐོས་སྤྱོད་པས་བསྲུང་། ནང་དུ་འདུས་པའི་དོན་ལ་དགའ་ཟེར་ན་སོ་སྐྱེའི་སྐབས་ལ་རེད། སོ་སྐྱེའི་སྐབས་ལ་དེ་ནས་ཕྱིའི་སྤྱོད་ལམ་དེ། ཕྱིའི་སྤྱོད་ལམ་འདྲ་བོ་དེ་སོ་ཐར་གྱི་སྡོམ་པའི་རྒྱུད་སྨིན་པ་ཅིག། ནང་དུ་རིམ་པ་གཉིས་ཀྱི་ཉམས་ལེན་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་འདྲའི་ཡོད་པའི་ཐོག་ནས་ཨ་ནི་རང་རང་གི་བསླབ་བྱ་རྣམས་རང་རང་གི་གཞུང་ནས་གསུངས་པ་ནང་བཞིན་སྲུང་དགོས་ཀྱི་ཡོད་རེད་ཅེས་པ་ཞེས་དང་རྡོ་རྗེ་གུར་ལས། ཉན་ཐོས་སྤྱོད་པ་བསྲུང་བ་པོ་ཟེར་དུས། དེ་ནས་ཉན་ཐོས་ཀྱི་སྤྱོད་པ་ཕྱི་ཉན་ཐོས་ཀྱི་སྤྱོད་པ་སྟེ། དེ་ནས་སོ་ཐར་གྱི་སྡོམ་པ་བསྲུང་བ་པོ་དེ་རྣམས། དེ་རྣམས་ཀྱིས་མཚོན་པའི་ཨ་ནི་བྱང་སེམས་སོ་སོ་སྐྱེ་བོ་ཡིན་མཁན། དགེ་སློང་རྡོ་རྗེ་འཛིན་པ་ཡིན་མཁན་དེ་གིས་ཨ་ནི་ད་ལྟ་ས་མ་ཐོབ་པ་ཡིན་དུས་སོ་སོའི་གཞུང་ནས་བཤད་པ་ནང་བཞིན་གྱི་བསླབ་བྱ་རྣམས་སྲུང་དགོས་ཀྱི་ཡོད་རེད་ཟེར་བ། དེ་དེ་ད་ནང་བཞིན་ལྟུང་བ་འཆད་པའི་སྐབས་སུ་རྩ་ལྟུང་14་པའི་གཞུང་འཆད་པའི་སྐབས་སུ་ཡང་སྡོམ་པ་གཉིས་ཀྱི་བཅས་པ་ལས་སོ་ཐར་དང་བྱང་སྡོམ་གྱི་སྡོམ་པ་གཉིས་སམ་སོ་ཐར་དང་བྱང་སྡོམ་གྱི་བཅས་པ་ལས་དགོས་པ་མེད་པ་ཁྱད་གསོད། དགོས་པ་མེད་པ་ཁྱད་གསོད་བྱས་པའི་སྒོ་ནས་ཨ་ནི་འདའ་བ་དང་ཁྲིམས་འགལ་བྱས་པ་ཡིན་ན་དེ་ནི་ཡན་ལག་གི་ལྟུང་བ་ཡོང་གི་རེད། ཞེས་སོགས། དེ་ནས་དགོས་པ་མེད་པ་ དགོས་པ་མེད་པ་ཁྱད་གསོད་བྱས་པ་ལས་ཨ་ནི་འདས་པ་ཡིན་ན་ཡན་ལག་གི་ལྟུང་བ་འབྱུང་ཟེར་ནས་གསུངས་པ་རེད་ཟེར་བ་རེད། ད་དེ་ཚོ་ཚང་མ་གཅིག་པ་རེད། དེ་ག་རེ་བསྟན་དགོས་རེད་ཟེར་དུས། དེ་ནི་ས་མ་ཐོབ་པའི་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་གཅིག་གིས་ཨ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་ཉན་ཐོས་ཀྱི་ཁྲིམས་དང་མ་འགལ་བ་ཅིག་དགོས། སོ་ཐར་གྱི་ཁྲིམས་དང་མ་འགལ་བ། བྱང་སྡོམ་གྱི་ཁྲིམས་དང་མ་འགལ་བ། སྔགས་ཀྱི་སྡོམ་པའི་ཁྲིམས་དང་མ་འགལ་བ་ཅིག་དགོས་ཀྱི་རེད་ཟེར་བ་རེད། ཅེས་དང་སྤྱོད་འཇུག་ལས། འཇིག་རྟེན་མ་དད་གྱུར་པ་ཀྱང་། མཐོང་དང་འདྲིས་ཏེ་སྤང་བར་བྱ། མདོར་ན། འཇིག་རྟེན་པ། ད་འདི་གལ་ཆེ་ཤོས་འདི་རེད་འདུག་ད། འཇིག་རྟེན་པ་ཚོ་སེམས་ལ་མ་དད་པ་ཅིག་མ་བྱུང་ན་བསམ་པ་ཅིག་དཔེར་ན་ང་ཚོ་ཤ་ཟ་ཡ་དེ་ད། འཇིག་རྟེན་མ་དད་པ་ཡོང་ཡ་གི་རྐྱེན་རྩ་བ་འདྲ་པོ་དེ་ཡིན་ས་རེད། དེ་བྱུང་ན་གྲྭ་པ་ཚོ་ཤ་ཟ་ན་མཁས་པ་བྱས་ན་ཡག་པོ་ཡོད་ས་རེད། དཔེར་ན་ཟ་ཁང་ལ་ཤ་ཟ་བ་ཡིན་ན་སྦས་ནས་ཟ་ཐུབ་ན་ཡག་པོ་ཡོད་ས་རེད། མཐོང་ས་ལ་ཟ་བསྡད་པ་ཡིན་ན་རྒྱུ་མཚན་མེད་པ་ལ་ཨ་ནི་དེ་ཆགས་འགྲོ་གི་ཡོད་རེད་བ། ད་ལྟ་དེ། བྱས་ཙང་འཇིག་རྟེན་མདོར་ན་འཇིག་རྟེན་མ་དད་པར་གྱུར་པ། འཇིག་རྟེན་པའི་ཐོག་ཏུ་མ་དད་པའི་སྐྱེ་བའི་རྒྱུར་གྱུར་པའི་ཨ་ནི་སྤྱོད་ལམ་ག་རེ་ཡིན་པ་ཡིན་ན་ཡང་རང་གིས་མངོན་སུམ་མཐོང་ན་ཡང་རང་གིས་དེ་ནི་མཐོང་བའམ་ཡང་ན་གཞན་ལ་སྐད་ཆ་དྲིས་ནས་དེ་ཚོ་ཐམས་ཅད་སྤང་བར་བྱེད་དགོས་རེད་ཟེར་བ་རེད། འདི་ག་རེ། དེ་སོ་ཐར་གྱི་སྐབས་སུ་རེད། ད་འཕགས་པའི་གང་ཟག་ཐོབ་ན་དེ་ནི་ག་རེ་བྱས་ན་འགྲིག་གི་རེད། ད་དེ་ནི་ནཱ་རོ་པ་དང་ཏེ་ལོ་པ་ལ་སོགས་པ་ནི་ཉ་གསོན་པོ་ཟ་བསྡད་པ་ཡིན་ན་ཡང་ཁོང་ཚོ་ཏག་ཏག་ཁོ་ར་བཟོ་ཐུབ་ཀྱི་ཡོད་རེད། མ་དད་པ་སྐྱེ་བའི་རྒྱུ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་ཤ་ཟ་བསྡད་པ་ཡིན་ན་ཏེ་ལོ་པ་གི་ཤ་ཟ་བ་དང་འདྲ་གི་ཡོད་མ་རེད། ཏེ་ལོ་པ་གི་ཤ་ཟ་བ་མཐོང་མཁན་དེ་ཁྲིད་འགྲོ་གི་རེད། ཐར་པ་ལ་ཁྲིད་འགྲོ་གི་རེད། ང་ཚོ་ཐར་པ་ལ་ཁྲིད་མ་ཐུབ་ན་དམྱལ་བ་བཏང་ཤེས་དགོས་རེད། འོ་དེའི་སོར་གྱི་ད་མདོར་ན་འདི་རེད། མཐོང་དང་འདྲིས་ཏེ་སྤང་བར་བྱ་ཟེར་བ་ད་མདོར་ན། ས་མ་ཐོབ་པའི་དགེ་སློང་རྡོ་རྗེ་འཛིན་པ་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་གཅིག་གིས་ཨ་ནི་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་དེ་ནི་ད་སོ་ཐར་གྱི་གཞུང་ནས་བྱུང་བ། བྱང་སྡོམ་གྱི་གཞུང་ནས་བྱུང་བ། སྔགས་སྡོམ་གྱི་གཞུང་བ་བྱུང་བ་ནང་བཞིན་མཐའ་གཅིག་ཏུ་སྲུང་དགོས་ཀྱི་རེད་ཟེར་བ་རེད། ཨ་ནི་མ་ཤེས་པ་འདྲ་བོ་ཡོད་པ་ཡིན་ན་སྐད་ཆ་དྲིས་ན་འགྲིག་གི་རེད་ཟེར་བ་རེད། འཇིག་རྟེན་པ་དང་མ་དད་པའི་རྒྱུ་ག་རེ་བྱེད་དགོས་ལུང་པ་དེ་ལ་སྐད་ཆ་དྲིས་གལ་ཆེན་པོ་རེད་ཟེར་བ་རེད། མཐོང་ན་ནི་མ་དད་པ་ཆགས་པ་མཐོང་ན་ནི་ཡིན་པ་རེད། དེ་ནི་མ་ཤེས་ན་སྐད་ཆ་དྲིས་ནས་སྤང་དགོས་རེད་ཟེར་བ་ཞེས་དང་། དེ་ནི་རྐང་པ་རྐྱོང་དང་རྐང་པ་རྐྱོང་རྐྱོང་ད་དེ་སྤྱོད་ལམ་མ་རབས་སྤྱོད་ལམ་རེད། ཨ་ནི་འཇིག་རྟེན་པ་དེ་ཚོ་ཡོད་ས་ལ་དེ་ནི་གྲྭ་པ་ལྟ་བུ་དགེ་སློང་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་གཅིག་པོ་ཅིག་རྐང་པ་བརྐྱངས་ནས་དེ་མི་འདུག་ཅིང་རྐང་པ་བརྐྱངས་ནས་བསྡད་སྟངས་སྡུག་ཅག་དེ་ནི་བསྡད་རུང་གི་མ་རེད་ཟེར། ཞེས་སོགས་ཀྱི་བསླབ་བྱ་མང་དུ་གསུངས་པ་རྣམས་གཙོ་བོར་གྱུར་པའི་ཨ་ནི་སོ་ཐར་གྱི་བསླབ་བྱ། བྱང་ཆུབ་ཀྱི་བསླབ་བྱ། སྔགས་སྡོམ་གྱི་བསླབ་བྱ་དེ་ཚོ་ཨ་ནི་མ་ཉམས་པར་སྲུང་དགོས་བྱེད་དགོས་རེད་ཟེར་བ་རེད། གཞུང་འདིར་ཡང་ནི་སྡོམ་གསུམ་གཞུང་འདིར་ཡང་འདི་ལ་སྡིག་ཏོ་མི་དགེ་མཆོག་ཕལ་ཆེར་ཉན་ཐོས་ལུགས་བཞིན་གསུངས། ཞེས་སོགས། འདི་ལ་ཟེར་ན་ད། འདི་ལ་ཟེར་དུས་ག་ལ། ཐེག་ཆེན་གྱི་སོ་ཐར་སྲུང་བའི་སྐབས་འདི་ལ། སྡིག་ཏོ་མི་དགེ་མཆོག་སྟེ། རང་བཞིན་ཁ་ན་མ་ཐོ་བ་ཟེར། སྡིག་ཏོ་མི་དགེ་མཆོག་སྟེ་རང་བཞིན་ཁ་ན་མ་ཐོ་བ་ཡོད་ཚད་ཐམས་ཅད། ཕལ་ཆེར་གཙོ་བོ་དེ་ནི་ཉན་ཐོས་ཀྱི་སོ་ཐར་གྱི་གཞུང་ནས། སོ་ཐར་གྱི་ཉན་ཐོས་ལུགས་སམ་ཉན་ཐོས་ཀྱི་སོ་ཐར་གྱི་གཞུང་ནས་བྱུང་བ་ནང་བཞིན་སྲུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད། དགོས་པར་སྲུང་དགོས་ཀྱི་རེད། སྲུང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་རེད་ཡོད་རེད། ཡིན་ན་ཡང་དམིགས་བསལ་སྐབས་སུ་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན་ནི་དེ་ནི་ཏོག་ཙམ་དེ་ནི་གུ་ཡངས་ཡོང་གི་རེད་ཟེར་ཞེས་མང་དུ་གསུངས་པའི་ཕྱིར་རོ། མདོར་ན་སེམས་ཅན་གྱི་དོན་དུ་གྱུར་པ་སོགས་དགོས་པ་ཁྱད་པར་ཅན་ཡོད་པའི་ཚེ། ད་སེམས་ཅན་གྱི་དོན་དུ་གྱུར་པ། བླ་མའི་ཞབས་ཕྱིར་གྱུར་པ། བསྟན་པའི་དོན་དུ་གྱུར་པ་སོགས་དགོས་པ་ཁྱད་པར་ཅན་ཡོད་པའི་ཚེ། རྟེན་གྱི་གང་ཟག་དེ་ལྟ་བུ་ལ་ཟེར་ན་རྟེན་གྱི་དེ་ལྟ་བུ་རྟེན་གྱི་གང་ཟག་དགེ་སློང་གསུམ་ལྡན་རྡོ་རྗེ་འཛིན་པ་དེ་ལྟ་བུ་ལ་ཨ་ནི་དམིགས་བསལ་གྱི་ཡོད་རེད་ཟེར། ག་རེ་ཟེར་ན་ལུས་ངག་གི་བཅས་པ་ཐམས་ཅད་ལུས་ངག་གི་བཅས་པ་ཐམས་ཅད་ལུས་ངག་གི་དེ་ནི་རང་བཞིན་ཁ་ན་མ་ཐོ་བ་དང་། ཨ་ནི་ལུས་ངག་གི་བཅས་པའི་ཁ་ན་མ་ཐོ་བ་ཐམས་ཅད་གུ་ཡངས་གནང་བཞག་པ་རེད་ཟེར་བ་རེད། ད་དེ་གུ་ཡངས་ལ་དཔེར་ན་དེ་ནི་སྲོག་བཅད་མི་ཆོག་གསུངས་པ་རེད། དེ་ནི་མི་བསད་མི་ཆོག་སྲོག་བཅད་མི་ཆོག་ལ་སོགས་དེ་འདྲའི་དེ་ཨ་ནི་དགོས་པ་ཁྱད་པར་ཅན་མེད་ན་གསུང་དགོས་ཀྱི་རེད། སེམས་ཅན་གྱི་དོན་དུ་གྱུར་པ། བླ་མའི་དོན་དུ་གྱུར་པ། བསྟན་པའི་དོན་དུ་གྱུར་པ་ལྟ་བུ་ཡིན་ན་ནི་ཨ་ནི་མི་བསད་བཞག་ན་འགྲིག་གི་རེད། དེ་གནང་བ་རེད་ཟེར་བ་རེད། ད་དེ་ད་གལ་ཆེ་ཤོས་དེ་ཀུན་སློང་སེམས་བསྐྱེད་དེ་ཡག་པོ་དགོས་ཀྱི་རེད། ད་སེམས་ཅན་གྱི་དོན་དུ་གྱུར་པ། བླ་མའི་དོན་དུ་གྱུར་པ། བསྟན་པའི་དོན་དུ་གྱུར་པ། དགོས་པ་ཁྱད་པར་ཅན་ཡོད་པ་དུས་དེའི་ཚེ། རྟེན་གྱི་གང་ཟག་སྟེ། དགེ་སློང་གསུམ་ལྡན་རྡོ་རྗེ་འཛིན་པ་དེ་ལྟ་བུ་ལ། ཨ་ནི་ལུས་ཀྱི་མི་དགེ་བ་དེ་ཚོ། ངག་གི་མི་དགེ་བ། མདོར་ན་ལུས་ངག་གི་བཅས་པའི་ཁ་ན་མ་ཐམས་ཅད་ ལུས་ངག་གི་རང་བཞིན་གང་ཐམས་ཅད་སྣང་ཟེར་ན་བྱེད་ཆོག་ཟེར་བའི་སྣང་བ་སྣང་བ་རེད་ཟེར་བ་རེད། དེ་ཡིན་དུས་སྤྱོད་འཇུག་ལས། ཐུགས་རྗེ་མངའ་བ་རིགས་གཟིགས་པས་ཟེར་ན་སངས་རྒྱས་ཀྱིས་ཟེར་བ་རེད། དོན་དག་མང་པོ་བར་ལམ་དེ་ཐུགས་རྗེ་མངའ་བ་རིགས་གཟིགས་པས་དེ་རྫོགས་པའི་སངས་རྒྱས་ཀྱིས། དེ་ནས་ནམ་རྒྱུན་དེ་ནས་སོ་ཐར་གྱི་སྡོམ་པའི་སྐབས་སུ་སྲོག་གཅོད་མི་ཆོག་རྫུན་བཤད་མི་ཆོག་མ་བྱིན་པར་ལེན་པར་བྱེད་མི་ཆོག་མི་ཚངས་སྤྱོད་བྱེད་མི་ཆོག་ལ་སོགས་པ་བཀག་པ་རྣམས་ཀྱང་། དེ་ལ་ནང་ཟེར་དུས། ཨ་ནི་དགེ་སློང་གསུམ་ལྡན་རྡོ་རྗེ་འཛིན་པ་ལྟ་བུ་དེ་གི་གཞན་དོན་ཁྱད་པར་ཅན་དུ་གྱུར་པའི་སྐབས་སུ། དེ་ནས་གནང་ན་དེ་ཚོས་སྲོག་གཅོད་བྱེད་ཆོག་མ་བྱིན་ལེན་བྱེད་ཆོག་གསུངས་པ་རེད། དེ་ནས་གུ་ཡངས་གནང་བ་རེད་ཟེར་བ་རེད། ཞེས་དང་དབུ་མ་བཞི་བརྒྱ་པ་ལས། བསམ་པས་བྱང་ཆུབ་སེམས་དཔའ་ལ། དགེ་བའམ་མི་དགེ་བ། ཐམས་ཅད་དགེ་བ་དགེ་ལེགས་ཉིད་གྱུར་ཏེ། གང་ཕྱིར་སེམས་དེ་གཙོ་བོའི་ཕྱིར་ཟེར་ན། བྱང་ཆུབ་སེམས་དངོས་ལ་ཁྱེར་ནས་བྱང་ཆུབ་སེམས་དཔའ་ལ། དེ་བྱང་ཆུབ་སེམས་དཔའ་ཟེར་ད། བྱང་ཆུབ་སེམས་དཔའ་དེ་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་དེ་ནི་བྱང་ཆུབ་སེམས་དཔའ་ཡིན་པས་ཁྱབ་པ་རེད། བྱང་ཆུབ་སེམས་དཔའ་དེ་སྐབས་དོན་བྱང་ཆུབ་སེམས་དཔའ་དེ་གསུམ་ལྡན་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་དེ་ཡིས། བསམ་པས་ཟེར་དེ་བསམ་པས་ཟེར་བསམ་བློའི་ནང་ཀུན་སློང་ཁྱད་པར་ཅན་ཡོད་པ་ཡིན་ན། དེ་ནི་ཕྱི་ལྟར་དུ་དགེ་བ་ལྟར་སྣང་བ་ཕྱི་ལྟར་དུ་མི་དགེ་བ་ལྟར་སྣང་ན་ཡང་། ཐམས་ཅད་དགེ་ལེགས་ཉིད་གྱུར་ཏེ་ཐམས་ཅད་དགེ་བ་ཆགས་འགྲོ་གི་རེད། རྒྱུ་མཚན་ག་གར་བྱས་ན། སེམས་དེ་གཙོ་བོའི་ཕྱིར། བྱ་བྱེད་ལས་ཀ་ག་རེ་ཡིན་ན་ཡང་རྩ་བ་ཐུག་ས་འདྲ་བོ་དེ་སེམས་ལ་ཐུག་པ་རེད། སེམས་དེ་དགོས་པ་ཁྱད་པར་ཅན་གྱིས་ཟིན་སོང་བ་ཡིན་དུས་དེ་ནི་ལུས་ངག་གི་སྤྱོད་པ་ག་རེ་བྱས་ན་ཡང་དགེ་བ་ཆགས་འགྲོ་མ་གཏོགས་མི་དགེ་བ་ཆགས་ཀྱི་མ་རེད་ཟེར། ཞེས་པ་དང་གཞུང་འདིར་ཡང་ད་སྡོམ་གསུམ་རེད། སྡོམ་གསུམ་གཞུང་འདིར་ཡང་། འཇིག་རྟེན་འཇུག་པའི་རྒྱུར་གྱུར་ན། འཇིག་རྟེན་པ་རྣམས་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་རྒྱུར་གྱུར་པ་ལྟ་བུ་ཡིན་པ་ཡིན་ན་རྒྱུར་གྱུར་པ་ལྟ་བུ། རྒྱུར་གྱུར་པ་ལྟ་བུའི་དགོས་པ་ཁྱད་པར་ཅན་ཡོད་པ་ཡིན་ན། ཨ་ནི་ཉན་ཐོས་ལ་བྱེད་མི་ཆོག་ཞེས་པའི་ཨ་ནི་བཀག་བཞག་པའི་ལུས་ངག་གི་སྤྱོད་པ་དེ་རྣམས་ཀྱང་། ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་དགེ་སློང་སོ་སོ་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་ལ་གནང་ས་དེ་ལ་བྱས་ན་འགྲིག་གི་རེད་གསུངས་པ། མདོར་ན་འཇིག་རྟེན་འཇུག་པའི་རྒྱུར། འཇིག་རྟེན་པ་རྣམས་ཆོས་ལ་འཇུག་པའི་བསྟན་པ་དང་ཆོས་ལ་འཇུག་པའི་རྒྱུར་གྱུར་གྱི་ཡོད་ན། དེ་ནས་འགྱུར་གྱི་ཡོད་ན། ཐེག་ཆེན་སོ་ཐར་དེ་ལ་ཉན་ཐོས་རྣམས་ལ་བྱེད་ཆོག་གི་མ་རེད། བཀག་བཞག་པའི་ལུས་ངག་གི་རང་བཞིན་ཁ་ན་མ་ཐོ་བ་ལུས་ངག་གི་བཅས་པའི་ཁ་ན་མ་ཐམས་ཅད་ཀྱང་ཐེག་ཆེན་སོ་ཐར་ཏེ། དེ་ནས་དགེ་སློང་རྡོ་རྗེ་འཛིན་པ་ལྟ་བུ་རྒྱུན་ལྡན་གྱི་གང་ཟག་དེ་ལ་གནང་ས་བྱས་ན་འགྲིག་གི་རེད་ཟེར་བཀའ་གནང་བ་རེད། ཞེས་སོགས་གསུངས་པའི་ཕྱིར། ཞེས་སོགས་གསུངས་པ་རེད་ཟེར་བ་རེད། ད་འདི་བར་དུ་གསུངས་པ་རེད། དེ་ནས་ག་སོ་རེད། བསླབ་བྱ་སོ་སོའི་གཞུང་ནས་ད་མདོར་ན་བསླབ་བྱ་རེ་རེ་གསུང་སྟངས་ལ་གཉིས་གསུང་གི་འདུག་བ། ད་ནི་གསུང་སྟངས་ལ་གཉིས་གསུངས་པ་རེད། ད་ལྟ་དེ་དགེ་སློང་རྡོ་རྗེ་འཛིན་པ་ལྟ་བུའི་གང་ཟག་གཅིག་གིས་ཨ་ནི་སྡོམ་པ་གསུམ་ཉམས་སུ་ལེན་ཚུལ་བཤད་པའི་སྐབས་སུ་ཨ་ནི། སོ་སོའི་གཞུང་ནས་བྱུང་བ་ནང་བཞིན་བསླབ་བྱ་རྣམས་སོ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 ་གསུང་བ་གསུང་སྟངས་བཤད་པ་རེད། འོ་འདི་བར་དུ་ད་རིང་མཚམས་བཞག་ད་སང་ཉིན་ང་ཚོ་དཔེ་ཁྲིད་དེ་ཆུ་ཚོད་3་པ་ནས་འགོ་འཛུགས་བྱེད་ཀྱི་ཡིན། ཨ་ནི་ད་གནངས་ཉིན་སང་ཉིན་རེད་བ། སང་ཉིན་རེད་བ། སང་ཉིན་ཆུ་ཚོད་4་པ་ལ་ཚར་འགྲོ་ང་ཚོ་དཔེ་ཁྲིད་དེ། དེའི་རྗེས་ལ་སློབ་ཚན་དེ་ཚོ་གསལ་བསྒྲགས་དེ་སང་ཉིན་བྱེད་ཀྱི་ཡིན། ཨ་ནི་སྔ་དྲོ་དེ་ང་ཚོ་ད། ཕྲུ་གུ་སང་ཉིན་དཔེ་ཁྲིད་ཞུ་ནས་མ་ཏ་རིག་8་ལ་མ་ཕེབས་འགྲོ་གི་རེད། དེ་ཡིན་དུས་ཁ་སང་ལྷོད་ལྷོད་བྱུང་མ་སོང་། དེར་ལྷོད་ལྷོད་བྱས་ཆེད་དུ་ཨ་ནི་མ་གིའི་ཟ་ཁང་ལ་སྔ་དྲོ་བྷི་རེག་ཕ་སི་མཉམ་དུ་ཨ་ནི་ཆ་ཤས་བྱེད་ཀྱི་ཡོད། དེ་ཡིན་དུས་སྔ་དྲོ་དེ་ཡོང་ས་མ་རེད། དེ་འཕྲོས་ལྷག་མ་དེ་སང་ཉིན་ཆུ་ཚོད་4་པ་ནས་ཡིན། ལགས་སོ།